བླུགས། ཨ་ནི་རྗེས་མ་ཁྱེད་རང་ཚོ་ལ་བཏང་བཞག་ན་ཡང་རྗེས་མ་འཛིན་གྲྭ་ཁྲིད་ཚར་རྒྱུ་དེ་གས་དེ་ཨ་ནི་ཁྱེད་རང་ཚོ་རྗེས་ལ་བསྐྱར་དུ་ལྟ་ཡ་ཡོད་རེད་བ། ཨ་ནི་ཡང་ཅིག་དྲ་རྒྱ་ད་ལྟ་ཡག་པོ་མེད་བསྡད་པ་དེ་འདྲ་ཡིན་ན་ཡང་རྗེས་ལ་ཡང་ཁོ་ཡུ་ཊུབ་བརྒྱུད་ནས་ལྟ་ཡ་ཡོད་རེད། སློབ་ཚན་ཆད་ཀྱི་མ་རེད་བསམ་ནས། འོ་འདི་འདྲའི་གི་བསམ་བློ་འདྲ་བྱས། ཡ་ཡང་ཚང་མ་ལོ་ད་ཨེ་ཀ་ཌེ་མིག་ཡར་གསར་པ། ཁྱེད་རང་ཚོ་ད་ད་ལོ་ཕར་སི་ཊི་ཡར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚང་མ་ལོ་ཨ་ནི་ད་ག་ལ་རེད། མཐོ་སློབ་ལ་ཕེབས་པ་ལ་ཡ་ད་དགའ་བསུ་ཞུ་ལབ་རེད། ད་མཐོ་སློབ་ལ་དངོས་སུ་ད་ཕེབས་ཡོད་མ་རེད་དེ། ད་སློབ་ཕྲུག་ཆགས་ཚར་ར། མཐོ་སློབ་འདིའི་ནང་གི་སློབ་ཕྲུག་ཆགས་ཚར་བ་ཡིན་ཙང་། ཨ་ནི་དེ་ད་མཐོ་སློབ་ལ་མཉམ་ཞུགས་གནང་བ་ལ་ཡ་ཨ་ནི་འཚམས་འདྲི་དང་དགའ་བསུ་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཁྱེད་རང་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ནད་ཡམས་འདིའི་རྐྱེན་བྱས་ནས་ང་ཚོ་ཐུག་རེས་མེད་པ་ཡིན་ཙང་། ཨ་ནི་ད་ལོ་དྲ་ཐོག་སྒང་ནས་འཛིན་གྲྭ་ཚོགས་ཡ་དེ་འཛིན་གྲྭ་ཡང་ཉུང་ཉུང་ལས་ཀ་མང་རུ་ཞེ་པོ་འགྲོ་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་འདི་ཡོང་གི་མི་འདུག་ག་རེ་ཟེར་བ་རེད། མགྱོགས་མགྱོགས་སློབ་ཚན་མ་ཁྲིད་པ་ཡིན་ན་ཡང་ཚར་ས་མ་རེད། འཛིན་གྲྭ་ཉུང་ཉུང་མ་གཏོགས་ཡོད་མ་རེད་པ། ཨ་ནི་བྲེལ་བ་ཚ་པོ་ཞེ་པོ་ཆགས་བྱས། འོ་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སློབ་ཚན་དངོས་གཞི་སྒང་ལ་མར་འགྲོ་གི་ཡིན། ཡང་ང་ཚོ་མ་འོངས་པ་ལ་ཅིག་ནད་ཡམས་འདི་ཨ་ནི་ཤུགས་ཆུང་རུ་བྱས། དུས་ཚོད་བཟང་པོ་འདྲ་བྱུང་སོང་ན་ང་ཚོ་ཚུར་འཛོམས་སོང་ན། ཅིག་འཛིན་གྲྭ་ཚོགས་ཡས་ཀྱི་དེ་འདྲའི་གནས་སྟངས་འདྲ་ཅིག་བྱུང་སོང་ན། ཨ་ནི་མ་འོངས་པ་ང་ཚོ་གདོང་ཐུག་བྱས། ཨ་ནི་སྐད་ཆ་བཤད་ཡ་ཡོང་གི་རེད། སོ་སོ་ངོ་སྤྲོད་བྱས་ད་དུས་ཚོད་ཡོང་གི་རེད། དངོས་གནས་བྱས་ན། དེ་རིང་ཉི་མ་དང་པོ་ང་ཚོ་ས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 ོ་ངོ་སྤྲོད་བྱས་དེ་འདྲ་བྱེད་དགོས། ད་དེ་འདྲ་བྱེད་ཡས་ཀྱི། ད་དེ་འདྲ་བྱེད་མི་དགོས་བྱེད་ཀྱི་ཡིན། ད་མ་འོངས་པ་ལ་དུས་ཚོད་བཟང་པོ་ཞིག་སླེབས་དུས་ཨ་ནི་ང་ཚོ་བྱེད་ཡ་ཡིན། ད་དེ་རིང་ང་ཚོ་སློབ་ཚན་དངོས་གཞི་སྒང་ལ་མར་བབས་ནས་འགྲོ་བཞག་གི་ཁ་ཐུག་ཁ་ཐུག་ཁོ་རང་རེད་བ། འོ་ད་དེ་འདྲ་འདྲ་བོ་ཞིག་ཞུ་ཡ་ཡིན། ད་ཁྱེད་རང་ཚོ་ག་རེ་ཟེར་བ་ད། ད་རེས་ལོ་འདི་ལ་ཁྱེད་རང་ཚོ་བཤེས་སྤྲིང་སྦྱང་གི་ཡིན་གསུངས་པ་རེད། ད་བཤེས་སྤྲིང་སྦྱང་གི་ཡིན་ཟེར་བ་རེད། ད་བཤེས་སྤྲིང་འདི་བྱས། ད་ཁྱེད་རང་ཚོ་ད་ལྟ་ངས་དེབ་འདི་ཕུལ་ཡིན་པ། ཀློག་དེབ་འདི་འདི་རེད། ད་བཤེས་སྤྲིང་ཀློག་དེབ་འདི་འདི་རེད། འདི་རེད་ད། ད་འདི་ད་ལྟ་དང་པོ་འདི་ལ་མཛད་པ་པོའི་རྣམ་ཐར་ཟེར་ལ་བྲིས་དང་། བཤེས་སྤྲིང་མཛད་པ་པོའི་རྣམ་ཐར། བཤེས་སྤྲིང་གསུང་མཁན་གྱི་ཨ་ནི་སུ་རེད་ལབ་ན་མགོན་པོ་ཀླུ་སྒྲུབ་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཞུ་དགོས་པ་རེད། འོ་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་གལ་ཆེན་པོ་ཞིག་ད་ཁྱེད་རང་ཚོ་མཐོ་སློབ་ནང་སླེབས་བྱས་ད། སློབ་གྲྭ་ཡར་ཐོན་མཐོ་སློབ་ནང་སླེབས་བྱེད་དུས་ཙམ་པ་ལ་ད་ཚང་མ་ལོ་སློབ་སྦྱོང་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་གཅིག་སྒང་ལ་སླེབས་ཡོད་རེད་ད། ད་བསམ་བློ་དེ་ཡོད་བསྡད་རྒྱུ་དེ་ད་མར་ཉམས་ལ་འགྲོ་རྒྱུ་ཡོད་མ་རེད། དེ་མར་མེད་པ་བཟོ་རྒྱུ་ཡོད་མ་རེད། མཐོ་སློབ་ནང་སླེབས་དུས་ཙམ་པ་ལ་ནི་དང་པོ་དེ་བ་ལ་ཞེ་པོ་ཡག་པོ་ཡོད་བྱས། སེམས་ཤུགས་ཞེ་པོ་ཡོད་བྱས། ཨ་ནི་སེ་མི་སི་ཊར་གཅིག་རྫོགས་གཉིས་རྫོགས་འདི་ཨ་ནི་སྡུག་རུ་སྡུག་རུ་བྱས། ཨ་ནི་མི་ངན་པ་དེ་ཚོས་ལབ་པ་རེད། སྡུག་ཅག་དེ་ཚོས་ག་རེ་བྱེད་ཀྱི་འདུག་ད། ཨ་ནི་ཅིག་དགའ་རོ་དགའ་རོ་ཟེར་ནས་ཨ་ནི་བརླག་འགྲོ་ཡ་བྱས། སོ་སོའི་གི་སློབ་སྦྱོང་བྱེད་དགོས་བསམ་པའི་སེམས་ཤུགས་དེ་དང་བརྩོན་འགྲུས་ཡོད་བསྡད་རྒྱུ་དེ་ཨ་ནི་ག་ལེ་ག་ལེ་བྱས་ནས་མར་ཉམས་འགྲོ་ཡ་བྱས། འོ་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་རེད། ཨ་ནི་མཐོ་སློབ་ནང་ལོགས་ལ་ཡང་གྲོགས་ངན་པ་དེ་འདྲའི་ཡོང་སྲིད་གི་རེད། གྲོགས་པོ་ངན་པའི་གི་ཕྱོགས་ལ་ཕྱིན་བྱས། ད་ང་ཚོ་ཡག་པའི་ཕྱོགས་ལ་མཉམ་དུ་འགྲོ་ཡ་དེ་དཀའ་ལས་ཁག་པོ་རེད་ད། སྡུག་པའི་ཕྱོགས་ལ་འགྲོ་ཡ་དེ་མགྱོགས་པོ་ཞེ་པོ་ཅིག་ཡོད་རེད་ད་ང་ཚོ། དེ་འདྲ་ཡིན་ཙང་དེ་འདྲའི་གི་ཤུགས་རྐྱེན་འོག་ལ་ད་འགྲོ་མ་སྲིད་པ་དེ་འདྲ་མ་རེད། མཁྱེན་སོང་། ཨ་ནི་དམིགས་བསལ་གྱི་ཁྱེད་རང་ཚོ་ད་ལོ་ཚད་འདིའི་སྒང་ལ་དམིགས་བསལ་གྱི་ག་རེ་ཡོད་རེད། ཨ་ནི་ཕོ་མོ་དགའ་བོ་སྒྲིག་ཡ་བཟོ་འདྲ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད་ད། དེ་འདྲའི་གི་ཨ་ནི་གཞན་དབང་དུ་སོང་བྱས་ཨ་ནི་ཅིག་སོ་སོའི་གི་དམིགས་ཡུལ་གཙོ་བོ་སློབ་སྦྱོང་རེད། ཨིན་ཇིའི་ཚིག་ལ་ཞུས་ན་པི་རི་ཡོ་རི་ཊི་ལབ་དེ་རེད་བ། པི་རི་ཡོ་རི་ཊི་དེ་སློབ་སྦྱོང་རེད། དེ་ཕར་གཡུག་བཏང་བྱས་དེ་ལས་གལ་ཆེ་བ་བྱས། དེ་དགའ་རོགས་སྒྲིག་ཡ་སོགས་འདྲ་པོ་དེ་འདྲ་དང་། དེ་འདྲའི་སྒང་ལ་ཡང་དབྱིངས་འདྲ་པོ་ཅིག་འཕར་ནས་ཨ་ནི་འགྲོ་བ་ཡིན་ན། སློབ་སྦྱོང་དེ་སེ་ཀེན་ཌ་རི་ལེ་ཝལ་ལ་བཞག་པ་ཡིན་ན་ཨ་ནི་ཕངས་པོ་ཞེ་དྲག་རེད། བྱས་ཙང་ཨ་ནི་གུང་ཐང་རིན་པོ་ཆེ་གིས་བསླབ་བྱ་ཅིག་གསུངས་ཡོད་རེད། ལས་ཀྱིས་བསྡུས་པའི་ཕ་ཡུལ་ཉེ་དུ་སོགས། བཞག་སྟེ་རྒྱང་རིང་ཡུལ་དུ་སོང་ན་ཡང་། དོན་མེད་ཡུལ་ནི་རྒྱུས་མེད་མཛའ་བཤེས་སོགས། དོན་མེད་པའི་ཡུལ་ཟེར་ད་ངོ་ས་ཆ་ཁོ་རང་ཧ་མ་གོ་བའི་གསར་པ་ཅིག་སླེབས། དེའི་ནང་ལོགས་ལ་རྒྱུས་མེད་པའི་ཨ་ནི་ཅིག་དགའ་རོགས་ཡིན་ཟེར་གྲོགས་པོ་ཡིན་ཟེར་ཅིག་ཐུག་དེ་འདྲའི་མཉམ་དུ་ལ་ཡ་རྣམ་གཡེང་བྱས་ནས་སོ་སོ་མི་ཚེ་དེ་འཕྲོ་བརླག་བཏང་པ་ཡིན་ན་དུས་དེ་རྣམ་གཡེང་བྱེད་པ་སྨྱོན་པ་ཡིན་ཞེས་གསུངས། ད་སྨྱོན་པ་ཆགས་འགྲོ་ཨ་བ་ཙམ་མ་འོངས་པར། ཨ་ནི་ཅི་ཁ་ས་འོང་འདོད་ཐོས་བསམ་ལས་ལ་སྒྲིམ་ཞིང་ཨང་། ད་སོ་སོ་དེ་ཡོང་དགོས་ཡ་གི་དམིགས་ཡུལ་དེ་ཐོས་བསམ་གྱི་བསམ་བཏང་བྱས་ཨ་ནི་ཡོང་བ་རེད། ཨ་ནི་དེ་ཁྱེད་རང་ཚོ་དགོངས་པ་བཞེས་བྱས། ཤུགས་རྒྱག་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་གྲྭ་པ་ཨ་ནི་བྱེད་མཁན་དེ་མ་རེད་པ། དེ་འདྲའི་མེད་ཟེར་ད་དགའ་རོགས་སྒྲིག་ཡ་དེ་ཚོ་གལ་ཆེན་པོ་རེད་དེ། ཡིན་ན་ཡང་དེ་སློབ་སྦྱོང་དང་བསྡུར་ན་ཁོ་གཅིག་དེ་ཡང་གལ་ཆུང་བ་འདྲ་ཆགས་ཡོད་ར། གལ་ཆེ་བ་དེ་སྔོན་ལ་བཞག་བྱས་འདུག་སེ་བྱས་འགྲོ་དགོས་ཡོད། བྱས་ཙང་འོ་འདི་ཡིན་གཅིག་མིན་གཅིག་ཤེས་པ་ཅིག་བྱེད་རོགས་ཅིག་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་དུས་ཚོད་དེ་རེད། ད་དུས་ཚོད་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། དུས་ཚོད་ཟེར་ཡ་དེ་ཨིན་ཇིའི་ཚིག་ལ་time is precious than golden ཟེར་གྱི་ཡོད་རེད། བྱས་ཙང་དུས་ཚོད་ལབ་ཡ་དེ་འཕྲོ་བརླག་གཏང་ཡ་ཡོད་མ་རེད། གསེར་ལས་དཀོན་པ་རེད་ཅེས་གསུང་གི་ཡོད་རེད་བ། བྱས་ཙང་དུས་ཚོད་ཟེར་ཡ་དེ་བཟོ་ཡ་ཡོད་མ་རེད། ཉོ་ཡ་ཡོད་མ་རེད། གཡར་ཡ་ཡོད་མ་རེད། མཁྱེན་སོང་། བཟོ་ཡ་ཡོད་མ་རེད། སོ་སོ་གི་གཡར་ཡ་ཡོད་མ་རེད་མི་རྩ་ནས། ཨ་ནི་ད་ག་ནང་བཞིན་སོ་སོ་ག་ལབ་རེད། སློང་ཡ་དེ་འདྲའི་གང་ཡོད་མ་རེད། ད་ཁྱོད་ཀྱི་དུས་ཚོད་དེ་ང་ལ་སྤྲད་རོགས་གྱིས་ཟེར་ཡ་འདྲ་བོ་དེ་སློང་ཡ་འདྲ་བོ་དེ་འདྲ་གང་ཡོད་མ་རེད་ད། བྱས་ཙང་འཕྲོ་བརླག་ཅིག་ཕྱིན་པ་ཡིན་ན་ཕྱིན་པ་རེད། ད་ཡང་བསྐྱར་བཟོ་ཡ་མེད་པ་ཅིག་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་སྒོར་མོ་100་ཐམ་པ་བརླག་པ་ཡིན་ན་ཕྱི་རྒྱལ་སྡེ་བ་ལ་ཡོད་རེད། ཕྲུ་གུ་ཌོ་ལར་100་བརླག་སོང་གདོང་གང་ག་དམར་པོ་ཆགས། ཉི་མ་ཉིན་གང་མ་སྐྱིད་པ་བྱེད། འཛིན་གྲྭ་ནང་སློབ་ཚན་བསླབ་སོང་ན་མ་ཉན་པ་བྱེད། དེ་འདྲ་བསྡད་མཁན་དེ་འདྲ་ཡོད་རེད། བྱས་ཙང་ཌོ་ལར་100་ཟེར་ཡ་དེ་གཡར་ཡ་ཡོད་རེད། བཟོ་ཡ་ཡོད་རེད། ག་རེ་ཐབས་ཤེས་བྱེད་ཡ་ཡོད་རེད། ད་ག་ད་མི་ཚ་སློང་ཡ་ཡོད་རེད། ཡིན་ནའི་དུས་ཚོད་དེ་འདྲ་མ་རེད། ད་གཅིག་རྫོགས་ན་རྫོགས་ཆེན་པོ་བཟོ་འདོད་ཞིག་རེད། བྱས་ཙང་དུས་ཚོད་འདི་ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱས་ནས་སྟངས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དུས་ཚོད་འདི་ཨ་ནི་ཉི་མ་གཅིག་ནང་ལ་སློབ་སྦྱོང་ཡང་བྱེད་རྒྱུ་བྱས། རྩེད་མོ་ཡང་རྩེ་རྒྱུ་བྱས། ག་རེ་ཡིན་ན་ཚང་མ་ལོ་ཡ་བྱེད་རྒྱུ་བྱུང་ན་ཡག་པོ་ཡོད་རེད། ད་མི་བ་གང་པོ་ཁོ་རང་ཨ་ནི་རྩེད་མོ་དང་རྣམ་གཡེང་དང་དེ་འདྲ་གློག་བརྙན་དེ་འདྲ་ལྟ། ཨ་ནི་གློག་བརྙན་དེ་ལེའུ་ལེའུ་དེ་འདྲ་ལྟ། ཨ་ནི་ལེའུ་དེ་དཔེ་ལྟ་ཚར་རྒྱུ་དེ་ཡང་བསྐྱར་ཨ་ལོ་རྒྱན་ལྟ། མགོ་ནས་གཅིག་ལྟ། ཨ་ནི་བྱས་ནས་འགྲོ་བསྡད་ན་ཨ་ནི་སོ་སོ་ཕངས་པོ་རེད། ཁ་ཤས་ཀོ་རི་ཡན་གྱི་མུ་བི་དེ་འདྲ་ལྟ། ཨ་ནི་ལེའུ་ལེའུ་དེ་འདྲ་ལྟ་ཧ་འདྲ་ཞིག་ལས། ཨ་ནི་ཀོ་རི་ཡན་གྱི་མུ་བི་དེ་ཚོའི་ནང་ལ་ཨེག་ཊར་ཨེག་ཊྲེ་སི་གི་དགའ་བོའི་དོན་དག་ལ་སྲོག་བློས་བཏང་སྟེ་སོ་སོས་དེ་འདྲ་འདྲ་ཞིག་བློས་དགོས་མེད་འགྲོ་བསམ་བསམ་དེ་འདྲ་དྲན་བསྡད་མཁན་དེ་འདྲ་ཡོད་རེད་པ། ད་འཁྲུལ་འགྲོ་གི་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན། འོ་ད་དེ་འདྲའི་མ་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་དེ་དེ་གཅིག་ཞུ་ཡ་ཡིན། ད་ངས་འདི་ལབ་དགོས་ཡ་གི་གནད་འགག་འདྲ་བོ་ཅིག་ཨ་ནི་ངས་འདི་ནས་མར་ད་སློབ་ཚན་བསླབ་ཡ་དེ་ང་རང་ངོས་ནས་ད་གཙང་མ་འདྲ་བོ་ཅིག་དང་སྤུས་དག་པོ་སོ་སོས་ག་རེ་ཤེས་པ་འདི་ག་དེ་ཧུར་ཐག་འབད་ཐག་བྱས་ནས་ཞུ་ཡས་ཀྱི་སེམས་ཤུགས་ཡོད་ལ་བྱེད་ཀྱི་ཡིན་མ་འོངས་པ་ལ། ཁྱེད་རང་ཚོ་ཡིན་ན་ཡང་སོ་སོ་ད་ཐུགས་ཁུར་བྱས་ནས་སླེབས་དགོས་རེད། སྦྱང་གི་ཡིན་ཟེར་གྱི་རེད། རྣམ་གཡེང་དུ་མ་སོང་བ་བྱས་ཤུགས་བརྒྱབ་ན་ང་ཚོ་ཕན་ཚུན་གཉིས་ཀ་ཤུགས་བརྒྱབ་ན་ཡག་པོ་ཡོང་གི་གྲུབ་འབྲས། ངས་གཅིག་པོ་དཀའ་ལས་བརྒྱབ་བསྡད་ན་གྲུབ་འབྲས་ཡོང་ཡ་ཡོད་མ་རེད་ལ། ད་ང་ལས་གལ་ཆེ་ཁྱེད་རང་ཚོས་ཁྱེད་རང་ཚོ་འགུལ་སྐྱོད་རྩ་བ་ཉིད་ནས་མ་བརྒྱབ་ན་ང་ག་ཚོད་མོ་ག་ཚོད་འཁྲབ་བྱས་ན་ཡང་ཨ་ནི་ནམ་རྒྱུན་ང་རང་ཚོ་ཁ་དཔེ་འདྲ་བོ་ཅིག་ཡོད་རེད་ད། ནད་པ་ག་ཟེར་བ་རེད། ཨེམ་ཆི་ག་ཚོད་ཡག་པོ་ཡོད་ན་ནད་པའི་གི་ཨེམ་ཆི་ཁ་ལ་མ་ཉན་ན་ནད་པ་དེ་དྲག་ཡས་ཀྱི་གོ་སྐབས་དེ་ཡོད་མ་རེད་ཟེར་གསུང་ཡས་ཅིག་ཡོད་ར། ནད་པ་དེ་གི་ཨེམ་ཆི་དེ་གི་མ་བྱེད་ཟེར་ཡ་གང་ག་བྱེད། ག་འདི་བྱེད་དགོས་རེད་ཟེར་ཡ་དེ་གང་ག་མ་བྱེད་ཟེར། མགོ་རྟིང་ལོག་འགྲོ་མཁན་བྱུང་ན་འཛམ་བུ་གླིང་ནང་ལ་ཁོའི་ན་ཚ་ལ་ཨེམ་ཆི་ཡག་ཤོས་རེད་ལབ་ནས་སྐད་བཏང་བ་ཡིན་ན་ཁོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ནད་པ་དེ་ལ་ཕན་གང་ཡང་ཐོགས་མ་རེད། འཛམ་བུ་གླིང་ནང་ཨེམ་ཆི་ཡག་ཤོས་རེད་ལབ་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད། དེའི་བཟོ་འདྲ་བྱས། ང་ཚོ་དེ་ཤུགས་ཤུགས་རྒྱག་དགེ་རྒན་ངོས་ནས་གཟབ་གཟབ་བྱེད་བྱེད་བྱས་ཕྲུ་གུ་ངོས་ནས་སོ་སོའི་མི་ཚེ་ལ་དོ་སྣང་མེད་པ་དང་ཡ་མེད་བཟོ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཕན་ཐོགས་མེད་པ་རེད་ད། བྱས་ཙང་ང་རང་ཚོ་ཕན་ཚུན་གཉིས་ཀ་གིས་ཤུགས་རྒྱབ་ནས་ངའི་ངོས་ནས་ཤུགས་རྒྱབ། ཁྱེད་རང་ཚོའི་ངོས་ནས་ཤུགས་རྒྱབ། ང་ཚོ་མཉམ་རུབ་བྱེད། ད་དབྱིན་ཇིའི་གི་ཚིག་ལ་ཞུས་ན་ཀོ་ལེ་བོ་རེ་ཤན་བྱས་ནས་ང་ཚོ་ཡར་རྒྱས། ཁྱེད་རང་ཚོ་སྒེར་གྱི་ཡག་དེ་ཁྱེད་རང་ཚོ་ཡག་པོ་ཆགས་སོང་ན་སློབ་གྲྭ་ཡག་པོ་ཆགས་ཀྱི་ཡོད་རེད། ཡག་པོ་ཆགས་ཀྱི་ཡོད་རེད། ད་གང་ག་ཡག་པོ་ཆགས་ཀྱི་ཡོད་རེད། བྱས་ཙང་འོ་དེ་འདྲའི་གི་ཐོག་ནས་འགྲོ་ཡ་ཡིན་ཙང་སློབ་གྲྭ་ལ་གལ་ཆེ་ཤོས་སློབ་ཕྲུག་རེད་བ། ད་སློབ་ཕྲུག་ཡག་པོ་ཆགས་དགོས་པ་དེ་བྱུང་ན་སློབ་གྲྭའི་གཟི་བརྗིད་རེད། ད་སློབ་གྲྭའི་གི་པྲོ་ཕའིལ་ལབ་ཡ་དེ་ཡག་པོ་ཆགས་དགོས་རེད་བ། འོ་དེ་རེད། ད་དེའི་སྒང་ལ་དགེ་རྒན་ཡག་པོ་གང་ག་ཡག་པོ་ཡོད་ན་ད་ཞེ་པོ་ཡག་པོ་རེད་བ། འོ་དེ་རེད། ད་གང་ལྟར་གལ་ཆེ་ཤོས་དང་པོ་སློབ་ཕྲུག་རེད། ད་ང་རང་ཚོ་ནམ་རྒྱུན་འདིར་ད་ཁ་ཤས་ཁ་ཤས་ཀྱི་བརྒྱ་ཆ་ཕྱེད་ཀ་ཕྱེད་ཀ་ཡོད་རེད་ཟེར། 50 50། དགེ་རྒན་གྱི་ཆ་ལ་སློབ་ཕྲུག་གི་ཆ་ལ་50 50ཡོད་རེད་ཟེར་བ། དངོས་ཡོད་གནས་ཚུལ་ཡག་པོ་བསམ་བཏང་ན་འདི་ཡོད་མ་རེད། ད་དགེ་རྒན་ལ་བརྒྱ་ཆ་20ཙམ་མ་གཏོགས་ཡོད་མ་རེད། བརྒྱ་ཆ་80སློབ་ཕྲུག་ངོས་ནས་སོ་སོ་ཤུགས་རྒྱག་ཡ་དེ་རེད། ད་གལ་ཆེ་ཤོས་དེ་དེ་རེད། འོ་དེ་རེད། ད་སློབ་ཕྲུག་ངོས་ནས་ཤུགས་མ་བརྒྱབ་ན་ཨ་ནི་དེ་འཛམ་བུ་གླིང་ནང་ནས་MIT University MIT དེ་བ་ལ་ཕྱིན་པ་ཡིན་ན་དེ་འདྲ་དེ་འདྲ་ཅིག་རེད། ད་ཕྲུ་གུ་ངོས་ནས་འགུལ་སྐྱོད་མ་བྱས་ན་ད་ར་ག་བ་ལ་སློབ་སྦྱོང་བྱེད་མཁན་བྱས་ན་ག་བ་ལ་བསྡད་ནས་བྱས་པ་ཡིན་ན་ཡང་ཁོ་ཡོང་གི་རེད་ད། ད་འདི་སྒང་ལ་MIT འདྲ་བོ་ཅིག་འགྲོ་ན་ད་ཡིན་པ་རེད། ད་ཁོ་ལ་ཆ་རྐྱེན་འཛོམས་པོ་དང་གང་ག་ཡོད་ཙང་ཡག་པོ་ཆགས་ཡ་ཡིན་པ་རེད། ད་འདི་འདྲ་མ་བྱུང་བ་ཡིན་ན་ག་བ་ལ་བསྡད་པ་ཡིན་ན་ཡང་ཨ་ནི་བྱེད་ཀྱི་རེད། ད་གང་ལྟར་འོ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ། ད་གལ་ཆེ་ཤོས་དེ་འོ་འདི་ཅིག་ཞུ་ན་བསམ་སོང་། ཨ་ནི་ཁྱེད་རང་ཚོ། སྐད་ཆ་འདི་གཅིག་ཞུ་འདོད་འདྲ་བྱུང་། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ད། ད་སློབ་ཚན་དངོས་གཞི་ལ་མར་བབས་ནས་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་བཤད་བསྡད་དེ་བཤེས་སྤྲིང་དེ་རེད། ད་བཤེས་སྤྲིང་གི་མཛད་པ་པོའི་རྣམ་ཐར། ད་བཤེས་སྤྲིང་མཛད་པ་པོ་མགོན་པོ་ཀླུ་སྒྲུབ་རེད། ད་མགོན་པོ་ཀླུ་སྒྲུབ་ཁྱེད་རང་ཚོ་འདི་མཐོང་གི་འདུག་འདི་མཐོང་གི་འདུག་ངས་བཤད། མཐོང་གི་འདུག་གི་ལགས། ཨོ་ཡ། མགོན་པོ་ཀླུ་སྒྲུབ་ཀྱི་མཛད་རྣམ་འདི་འདི་རེད། ད་ཁྱེད་རང་ཚོ་ཀློག་དེབ་ནང་ཡོད་རྒྱུ་འདི་འདི་རེད་བ། ད་ངས་ཀློག་དེབ་ནང་ཡོད་རྒྱུ་ཚང་མ་ཀློག་མ་དགོས། མཛད་རྣམ་འདི་ཁྱེད་རང་ཚོ་སོ་སོས་ཀློག་ན་འགྲིག་རེད་བ། ཨ་ནི་ངས་འདི་ནས་མར་མཛད་རྣམ་མདོར་བསྡུས་ཅིག་ཞུས་རེད་བ། མཛད་པ་པོའི་མཛད་རྣམ་འདི་མདོར་བསྡུས་ཞུས། ཁྱེད་རང་ཚོ་ལ་ཡང་བཤད་སྟངས་འདི་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་མར་བཤད་པ་ཡིན་ན། མར་བཤད་སྟངས་འདི་ཡང་དེབ་ནང་ཡོད་པ་ནང་བཞིན་ད་ཅིག་ནཱ་ལེནྡྲ་ལ་ཕེབས་པ་རེད། ཨ་ནི་འདི་བ་ཅིག་ལ་འཁྲུངས་པ་རེད། འདི་འདྲ་བྱས་པ་རེད་ཟེར་འདི་གཅིག་པོ་བཤད་བསྡད་ན། ཨ་ནི་ང་ཚོ་ད་ག་ལབ་རེད། གནའ་སྔ་མོའི་བཤད་སྟངས་འདྲ་བོ་ཞིག་རེད། ད་ལོ་རྒྱུས་བཤད་སྟངས་ད་ཏོག་ཙམ་ང་ཚོ་དཔྱད་པ་བྱེད་ཡ་ཡོད་པའི་རྣམ་འགྱུར་འདྲ་བོ་ཅིག་སྒང་ལ་བཤད་པ་ཡིན་ན། ད་མགོན་པོ་ཀླུ་སྒྲུབ་འཁྲུངས་ས་འདི་ནི་རྒྱ་གར་ལྷོ་ཕྱོགས་རེད། ད་རྒྱ་གར་ལྷོ་ཕྱོགས་དེ་རིང་སང་ཉིན་བཤད་པ་ཡིན་ན། ནཱག་པུར་ཟེར་དེ་རེད། ས་ཆ་ནཱག་པུར་ལབ་དེ་མ་ཧཱ་རཱཤ་ཊ་གི་ནང་ནཱག་པུར་ཟེར་དེ་རེད། ད་ནཱག་པུར་གྱི་ས་ཆ་དེ་ཆགས་ཀྱི་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ད་སྐུ་ཚེ་སྤྱིར་བཏང་ནས་ཟེར་ཡ་ལ་ད་ང་རང་ཚོ་ཡོངས་གྲགས་ལ་ལོ་7་མ་གཏོགས་བཞུགས་མ་རེད་ཅེས་གསུངས་པ་རེད། ཨ་ནི་ཕ་མ་གཉིས་ཀྱིས་ལོ་7་སླེབས་ལ་ཉེ་བ་ག་དུས་ལ་ད་སོ་སོའི་སྤུ་གུ་འདི་ཤི་ས་རེད་དྲན་ནས་ད་ཤི་གི་རེད་བསམ་ནས་ཨ་ནི་འདི་ལྟ་འདོད་མེད་ནས་ཨ་ནི་ཡར་བློས་བཏང་བ་ཟེར་དུས་ཤིང་ནགས་ནང་ལ་གཡོག་པོ་དང་དེ་འདྲའི་རོགས་པ་དེ་འདྲ་འཁོར་དེ་འདྲའི་མཉམ་དུ་ལ་ཡར་བློས་བཏང་བྱས། ཁོ་རང་ཡང་ནཱ་ལེནྡྲ་གི་ངག་དབང་ཚེ་རིང་ད་གཞི་ནས་ཕེབས་སོང་། ནཱ་ལེནྡྲ་ལ་ཡང་ཕེབས། ནཱ་ལེནྡྲ་ནས་ནི་ག་ཟེར་བ་རེད། སློབ་སྦྱོང་གནང་། དུ་བྱས་ནས་ད་མཁས་པ་ཆེན་པོ་ཆགས། བྱས་ད་མགོན་པོ་ཀླུ་སྒྲུབ་ལོ་རྒྱུས་ནང་ལོགས་ལ་ནཱ་ལེནྡྲ་ལ་ཕེབས་ཤག་ད་ཏག་ཤི་ལ་ཟེར་ཡ་དེ་ལ་ཕེབས་པ་འདྲ་གསུང་གི་འདུག་ད་ལྟ་ལོ་རྒྱུས་སྨྲ་བ་ཚོ་གི་བཤད་སྟངས་བྱས་ན། ཏག་ཤི་ལ་ཟེར་སློབ་སྦྱོང་གནང་། དེ་ནས་ཚུར་ནཱ་ལེནྡྲ་ལ་ཕེབས་པ། འོ་དེ་འདྲ་གསུང་གི་འདུག་གསུང་སྟངས་གཉིས་ཡོང་གི་འདུག་ད་ག་འདྲ། འོ་དེ་འདྲ་རེད། ད་མགོན་པོ་ཀླུ་སྒྲུབ་འདི་དེ་རིང་སང་ཉིན་གྱི་ལོ་རྒྱུས་སྨྲ་བ་ཚོ་གི་ནང་ལ་རྙོག་དྲ་ཆེན་པོ་ཞེ་དྲག་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་སྐོར་ད་འདི་ངས་ད་ལྟ་རྗེས་ལ་ཞུ་གོ། ད་མགོན་པོ་ཀླུ་སྒྲུབ་སྐུ་ཚེ་སྟོད་འདི་ད་ནཱ་ལེནྡྲ་ལ་བཞུགས་པ་རེད། སྐུ་ཚེ་སྨད་འདི་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ཟེར་ཏེ། དེ་རིང་སང་ཉིན་ནཱ་གཱརྫུ་ན་ཀོན་ཌ་ཟེར་ཏེ། ད་ནཱ་གཱརྫུ་ན་ཀོན་ཌ་ལབ་ཡ་དེ་ཨན་དྷྲ་པྲ་དེཤ་ན་ཡོད། ད་གུན་ཊུར་ཟེར་སྔོན་མ་དུས་འཁོར་ཅིག་གནང་ས་ཨམ་ར་བ་ཏི་ལབ་ཡོད་ར། འདི་གུན་ཊུར་དེ་ཌིས་ཊིག་ཅིག་ཆགས་ཀྱི་ཡོད་ར། དེའི་གི་འཁྲིས་དེ་ད་ཌིས་ཊིག་དེའི་འོག་ལ་ཡོད་ས་ཆ་ཅིག་རེད། ད་ནཱ་གཱརྫུ་ན་ཀོན་ཌ་ཟེར་དེ་ལ་བཞུགས་པ་རེད་ཞེས་གསུངས་ཡོད། ད་མགོན་པོ་ཀླུ་སྒྲུབ་བཞུགས་ས་འདྲ། སྐུ་ཚེ་སྨད་ལ་ལྷོ་ཕྱོགས་དཔལ་གྱི་རི་ཟེར་ཏེ། སྐབས་ཅིག་ལ་ཡ་ཨ་ནི་ནཱ་ལེནྡྲ་ལ་ཡ་བྱོན་ཉེ་བྱུང་། ཨ་ནི་མུ་སྟེགས་རྟ་དབྱངས་ཟེར་ཡ་ཅིག་ཕེབས་བྱས་ནཱ་ལེནྡྲ་ལ་ཡ་ཨ་ནི་རྩོད་པ་རྩོད་ནས་ནཱ་ལེནྡྲ་གྲྭ་པ་གང་ག་ཕམ་ནས། སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དགེ་ཕྲུག་ཨཱརྱ་དེ་བ་ཟེར་ཡ་དེ་ནཱ་ལེནྡྲ་ལ་ཡ་རྩོད་པ་རྩོད་པ་བཏང་ར་བ། བྱས་ཙང་ལྷོ་ཕྱོགས་དཔལ་གྱི་རི་ལ་ཡ་ཨཱརྱ་དེ་བ་དང་མགོན་པོ་ཀླུ་སྒྲུབ་གཉིས་བཞུགས་བསྡད་ཡོད་ས་རེད། དེ་ནས་ཕར་ཕེབས་པའི་ལོ་རྒྱུས་ཤིག་ཡོད་རེད་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་དེ་ཡག་པོ་བྱས་ནས་གཟིགས་ག་ཕྱིན་པ་ཡིན་ན། ཡག་པོ་ལྟ་ག་ཕྱིན་པ་ཡིན་ན། དེ་ལྕགས་ཟིང་པོ་ཞེ་པོ་ཡོད་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་དེ། ཞེ་པོ་ཅིག་ལྕགས་ཟིང་པོ་འདྲ་པོ་ཅིག་ཡོད་རེད་ད། ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ། ང་རང་ཚོ་གི་བོད་པ་ཚོ་གི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འགྲེལ་བཤད་རྒྱབ་སྟངས་དང་། ཕྱི་ལོགས་རྒྱ་གར་གྱི་མི་དང་ནི་ཕྱིའི་རྒྱལ་ཁབ་ཀྱི་ད་ལོ་རྒྱུས་ཉམས་ཞིབ་གནང་མཁན་ཚོ་གི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ལ་ཡང་ལྟ་སྟངས་གཉིས་ལ་ཡང་དཔེ་ཁྱད་པར་ཡོང་གི་རེད། བོད་པ་ཚོ་གི་མགོན་པོ་ཀླུ་སྒྲུབ་ཟེར་ན་མི་གཅིག་མ་གཏོགས་བྱུང་མེད་པ་བཟོ་འདྲ་ཞིག་གསུང་གི་ཡོད་རེད་བ། མགོན་པོ་ཀླུ་སྒྲུབ་མི་གཅིག་མ་གཏོགས་བྱུང་མེད་པ་བཟོ་འདྲ་ཞིག་གསུང་གི་ཡོད་རེད། ད་ཕྱི་རྒྱལ་མི་དང་དེ་ཚོ་ད་ཅིག་རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཚོ་གི་ནང་ལོགས་ལ་མང་པོ་ཅིག་གིས། ཚང་མ་མ་རེད་ད། མང་པོ་ཅིག་གིས་མགོན་པོ་ཀླུ་སྒྲུབ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་དེ་མི་གསུམ་བྱུང་ཡོད་པའི་བཟོ་འདྲ་ཅིག་ཀླུ་སྒྲུབ་མི་འདྲ་མི་འདྲ་གསུམ་ཡོད་པའི་བཟོ་འདྲ་ཅིག་འོ་དེ་འདྲ་གསུངས་ཡོང་གི་འདུག་ད་འདི་ཁག་ཁག་ཡོད་མ་རེད། ད་གལ་སྲིད་བོད་པ་ཅིག་ལ་སྐད་ཆ་དྲིས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཟེར་དེ་མི་གཅིག་རེད་པས་ལབ་པ་ཡིན་ན་མི་གཅིག་རེད་དེ་ཡོད་ད། མི་གཅིག་དེ་འཛམ་བུ་གླིང་འདི་གར་ག་དུས་ཡིན་ན་ཡོད་བསྡད་པ་དེ་འདྲ་ཅིག་རེད་པས་ཟེར་ན་དེ་འདྲའི་ཆགས་ཀྱི་ཡོད་མ་རེད་ད། མགོན་པོ་ཀླུ་སྒྲུབ་དེ་ཨ་ནི་བར་དུ་ཅིག་ལ་ཀླུ་ཡུལ་ལ་ཕེབས་རེད་ཟེར་འཛམ་བུ་གླིང་མཐོང་ཡ་མེད་མཁན་བཟོ་འདྲ་ཆགས་བསྡད་ཡོད་རེད། ཀླུ་ཡུལ་ལ་ཕེབས་རེད་ཟེར་ནས་ཡང་མཐོང་ཡ་མེད་མཁན་བཟོ་འདྲ། ཡང་ག་རུ་སོང་ཚུར་ཕེབས་ནས་བྱང་སྒྲ་མི་སྙན་དེ་བ་ཅིག་ཕེབས་རེད་ཟེར་ནས་ཡང་མཐོང་ཡ་མེད་མཁན་བཟོ་འདྲ་ཅིག་ སྒྲ་མི་སྙན་ལ་ཕེབས་རྗེས་ཨ་ནི་སྨན་གྱི་དེ་འདྲའི་ད་ག་ལ་གཞུང་དེ་འདྲའི་མང་པོ་ཅིག་སྨན་གཞུང་མང་པོ་ཅིག་བསྣམས་ཕེབས་པ་ཡིན་ཞེས་གསུང་གི་ཡོད་རེད་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཁོ་རང་འཛམ་བུ་གླིང་འདི་ག་ལ་སྐབས་རེ་ཡོད་པའི་བཟོ་འདྲ་ཅིག་སྐབས་རེ་མེད་པའི་བཟོ་འདྲ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཁོང་ཚོས་མགོན་པོ་ཀླུ་སྒྲུབ་དང་པོ་གཅིག་ཡོད་བསྡད་རྒྱུ་གཅིག་བྱས། དེའི་རྗེས་ལ་ཡང་གཉིས་པ་གཅིག་སླེབས་བསྡད་རྒྱུ། དེའི་རྗེས་ལ་གསུམ་པ་གཅིག་སླེབས་བསྡད་རྒྱུ་བྱས། བྱས་ཙང་མགོན་པོ་ཀླུ་སྒྲུབ་གསུམ་ཡོད་རེད་ཟེར་ནས་ལབ་དགོས་ཡ་གི་གནད་འགག་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་ས་རེད་ད། མགོན་པོ་ཀླུ་སྒྲུབ། སློབ་དཔོན་ཀླུ་སྒྲུབ་གཉིས་གསུམ་བྱུང་ཡོད་རེད་ཟེར། ལོ་རྒྱུས་སྨྲ་བ་ཧི་སི་ཊོ་རི་ཡན་སི་ལབ་ར། ཧི་སི་ཊོ་རི་ཡན་ནང་ལ་གསུམ་འདོད་མཁན་དེ་གི་སྐད་ཆ་དེ་དེ་བཤད་ཡོང་བ་རེད་ད། ད་རྙོག་དྲ་ཚ་བོ་ཅིག་མགོན་པོ་ཀླུ་སྒྲུབ་གསུམ་ཁས་ལེན་ན་ཡག་ཡོད་རེད་པས། མགོན་པོ་ཀླུ་སྒྲུབ་མི་གཅིག་མ་གཏོགས་བྱུང་ཡོད་མ་རེད་ལབ་ན་འདི་ལོ་རྒྱུས་འདི་བཤད་པ་ཡིན་ན་ཡག་ཡོད་རེད་པས་ཟེར་ད་དྲི་བ་ཞིག་སླེབས་ཡོད་རེད་ད། ད་འདི་དྲི་བ་འདི་ནི་གནད་འགག་ཚ་བོ་ཞིག་ཆགས་བསྡད་ཡོད་རེད། ད་མགོན་པོ་ཀླུ་སྒྲུབ་གསུམ་བྱུང་ཡོད་རེད་ཟེར་འདི་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ཁོང་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་དང་པོ་དེ་གིས་ཨ་ནི་གསུང་བཞག་རྒྱུ་གི་ཡི་གེ་བྲིས་བཞག་རྒྱུ་རྩོམ་ཡོད་ར། རྩོམ་ད་དེབ་བྲིས་བཞག་རྒྱུ་དེ་དང་། མགོན་པོ་ཀླུ་སྒྲུབ་གཉིས་པ་དེ་གིས་བྲིས་བཞག་རྒྱུ་དེ་དང་། གསུམ་པ་དེ་གིས་བྲིས་བཞག་རྒྱུ་གི་དེབ་ད་རྩོམ་མི་འདྲ་བ་སྔ་ཕྱི་མང་པོ་ཡོད་ར། ད་འདི་གའི་དེ་ལ་གཅིག་ལྟ་དུས། མགོན་པོ་ཀླུ་སྒྲུབ་ཚང་མས་ཀྱི་བྲིས་རྒྱུ་གི་དེབ་དེ་གཅིག་པ་གཅིག་རྐྱང་། ཡི་གེ་བྲིས་སྟངས་དང་ཁོས་ཀྱི་ཡོད་ར་ད། བརྗོད་བྱ་བཀོད་སྟངས་དང་ཚང་མ་མགོན་པོ་ཀླུ་སྒྲུབ་གཅིག་མ་གཏོགས་མེད་པ་འདྲ་ཞིག་མཐོང་གི་ཡོད་རེད་ད། ལོགས་ཀ་ཁྱོན་ནས་ཡོང་གི་ཡོད་མ་རེད། ད་འདི་ཡི་གེ་ལ་ཉམས་ཞིབ་བྱེད་མཁན་ཚོ་གིས་ད་འདི་ཧ་གོ་གི་ཡོད་རེད་ད། གཅིག་འདི་ཆགས་ཀྱི་ཡོད་རེད། གཉིས་པ་འདི་ལ་དཀའ་ངལ་ག་རེ་ཡོད་རེད་ལབ་ན། གལ་སྲིད་མགོན་པོ་ཀླུ་སྒྲུབ་གསུམ་བྱུང་ཡོད་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཨཱརྱ་དེ་བ་ལབ་དེ་གསུམ་བྱུང་རེད་ལབ་དགོས་ཆགས་ཀྱི་ཡོད་རེད་ད། གང་ཡིན་ཟེར་ན། ཨཱརྱ་དེ་བ་གིས་མགོན་པོ་ཀླུ་སྒྲུབ་དང་པོ་དེ་གིས་བརྩམས་བཞག་རྒྱུ་གི་ཨ་ནི་དཔེ་ཆ་ཚང་མ་ལོ་ལ་འབྲེལ་བ་ཡོད་རེད་ལ། གཉིས་པ་དེ་གིས་བརྩམས་བཞག་རྒྱུ་གི་དཔེ་ཆ་ཚང་མ་ལོ་ལ་འབྲེལ་བ་ཡོད་རེད། གསུམ་པ་དེ་གིས་བརྩམས་བཞག་རྒྱུ་གི་དཔེ་ཆ་མང་ཆེ་ད་འབྲེལ་བ་ཡོད་དེ་རེད། བྱས་ཙང་ཁོས་གི་འགྲེལ་པ་རྩོམ་བཞག་ཡོད། ད་ཨིན་ཇིའི་ཚིག་ལ་ཞུས་ན་ཀོ་མེན་ཊ་རི་ཟེར་བ། ཀོ་མེན་ཊ་རི་གསུངས་བཞག་ཡོད། ད་འདི་ཡོད་དུས་ཙམ་པ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་གསུམ་ཡོད་རེད་གསུངས་པ་ཡིན་ན་ཨ་ནི་ཨཱརྱ་དེ་བ་དེ་གསུམ་ཡོད་དགོས་ངེས་སོ་འདྲ་ཞུ། ད་ལྟ་བར་དུ་ཨཱརྱ་དེ་བ་གཅིག་མ་གཏོགས་བྱུང་མེད་པ་འདྲ་བོ་ཅིག་རེད། བྱས་ཙང་གསུམ་ཡོད་རེད་གསུང་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེའི་འོག་བྱས་ན་ཨ་ནི་དེའི་འོག་ལ་མ་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་གསུམ་ཡོད་རེད་ཅེས་གསུང་དགོས་ཡ་ཆགས་པ་རེད། གང་ལབ་ན་ཁོང་ཚོ་ཡང་མགོན་པོ་ཀླུ་སྒྲུབ་རིམ་བྱོན་གྱི་ཨ་ནི་ག་ལབ་དགོས་རེད། རིམ་པ་གསུམ་བྱུང་བཞག་རྒྱུ་ལས་ཁོང་ཚོ་གསུམ་ཀ་གིས་ཨ་ནི་བརྩམས་བཞག་རྒྱུ་གི་དེབ་ལ་ཡང་འགྲེལ་པ་འདི་གསུངས་བཞག་ཡོད་རེད། ས་འདི་འདྲའི་འདྲ་བོ་ཅིག་གི་ཅིག་ཆགས་ཀྱི་ཡོད་རེད་ད། ད་ལྟ་བར་དུ་ལ་མགོན་པོ་ཀླུ་སྒྲུབ་གཅིག་མ་གཏོགས་བྱུང་ཡོད་མ་རེད་བཤད་པ་ཡིན་ན་ཏོག་ཙམ་ཅིག་ག་ལབ་དགོས་རེད། རྙོག་དྲ་འདྲ་བོ་དེ་ཉུང་བ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་བོད་པ་གིས་ད་ལྟ་བར་དུ་མགོན་པོ་ཀླུ་སྒྲུབ་གཅིག་མ་གཏོགས་བྱུང་མེད་པའི་བཟོ་འདྲ་ཅིག་གསུང་གི་ཡོད་རེད་བ། ད་ཡང་རྙོག་དྲ་ཚ་བོ་གཅིག་བོད་པའི་གི་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་རེད་ཟེར་བ་འཛམ་བུ་གླིང་འདི་ག་ལ། ཕྱིའི་རྒྱལ་ཁབ་མི་དེ་ཚོ་མགོན་པོ་ཀླུ་སྒྲུབ་ཨ་ནི་ལོ་60་མ་གཏོགས་བཞུགས་ཡོད་མ་རེད། བོད་པ་ཚོ་ད་བླ་མ་ལ་ཡ་ཨ་ནི་ཞེ་པོ་ཅིག་སོ་སོའི་བླ་མ་དང་དེ་འདྲས་ལ་ཡ་ག་ལབ་དགོས་རེད། ད་དགའ་པོ་དང་དེ་འདྲས་ད་ཡོད་དུས་ཙམ་པ་ལ་ཞེན་ཁོག་གི་ཨ་ནི་ཀླད་ཀོར་ཞིག་ཐེབས་པ་བརྒྱབ་རེད་ཟེར་བ། ད་60་དེ་600་བཟོས་རེད་ཟེར་ཨེ་འདྲས་གསུང་གི་ཡོད་ད། བྱས་ཙང་ད་འདི་ཚོ་ག་འདྲས་ཡིན་ན་ད་ལོ་རྒྱུས་སྨྲ་བ་ཚོ་གིས་ཞིབ་འཇུག་གནང་ཡས་ཀྱི་འདི་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། འོ་དེ་ད་མགོན་པོ་ཀླུ་སྒྲུབ་ལ་ཞིབ་འཇུག་གནང་དགོས་ཡོད་ན་གལ་ཆེ་ཤོས་དེ་ག་རེ། མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་ལ་ཞིབ་འཇུག་གནང་དགོས་ན་མགོན་པོ་ཀླུ་སྒྲུབ་ཁོ་རང་གི་གཡས་གཡོན་སྐབས་དེ་དང་དེའི་སྐབས་ལ་བྱུང་བཞག་རྒྱུ་གི་ད་མི་སྣ་གལ་ཆེ་བ་དེ་གའི་ལོ་རྒྱུས་དེ་གའི་དེ་ཤེས་དགོས་ཡ་གལ་ཆེན་པོ་རེད། ད་འདི་ཡི་ནང་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་ཁོ་རང་གི་ཡོད་ན་མེད་ན་ཁོ་རང་གི་གྲོགས་པོ་ད་ལྟ་ང་ཚོ་བཤེས་སྤྲིང་ཟེར་དེ་བསླབ་དེ་ཟེར་གི་བཤེས་སྤྲིང་གི་ཨ་ནི་གསུང་ས་གི་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་དེ་ལོ་རྒྱུས་དེ་ཤེས་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད་ད། རྒྱལ་པོ་བདེ་སྤྱོད་བཟང་པོ་དང་མགོན་པོ་ཀླུ་སྒྲུབ་གཉིས་དེ་ཞེ་པོ་ཅིག་དེ་རེད་བ་ད། གྲོགས་པོ་ཡིན་ཟེར་བ། རྒྱལ་པོ་བདེ་སྤྱོད་བཟང་པོ་གི་ཁོ་རང་འདི་ནི་བཤེས་སྤྲིང་ནང་ལ་མཛའ་གྲོགས་ཟེར་གསུངས་དང་མཛའ་བཤེས་ཟེར། མཛའ་བཤེས་ཟེར་དེ་གསུངས་ཡོད་རེད། བྱས་ཙང་ཁོ་རང་གཉིས་དེ་ཞེ་པོ་ཉེ་བོ་ཡིན་ཟེར། ཨ་ནི་མགོན་པོ་ཀླུ་སྒྲུབ་དེ་ཇི་ལྟར་ནས་རྒྱལ་པོ་བདེ་སྤྱོད་བཟང་པོ་གི་ཨ་ནི་རྒྱལ་པོའི་གི་ཕྱག་ལས་གནང་ཡ་གི་ད་དེ་རིང་སང་ཉིན་སྐད་བཤད་ན་ཨེཌ་ཝའི་སར་ཟེར་དུ་ཆགས་བསྡད་ཡོད་རེད་ཟེར་བ་ད། རྒྱ་གར་གྱི་རྒྱལ་པོ་མང་པོ་ཅིག་ལ་ཡ་ཁོ་རང་སློབ་སྟོན་བྱེད་མཁན་གྱི་ག་རེ་བ་ད་བྲམ་ཟེ་པཎྜི་ཏ་ཆེན་པོ་དེ་འདྲ་ཁོང་ཚོ་ལ་ཡ་ཆབ་སྲིད་ཀྱི་ལས་ཀ་བྱེད་དུས་དེ་ལ་ཡ་སློབ་སྟོན་བྱེད་མཁན་གྱི་སྐབས་དེ་དུས་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། རྒྱ་གར་གྱི་ད་མོར་ཡ་གི་རྒྱལ་པོ་དེ་ཚོ་གི་ཨ་ནི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་མཛད་པ་སྐྱོང་སྟངས་ཀྱི་ཐོག་ལ་སློབ་སྟོན་བྱེད་མཁན་གྱི་ད་ མཁས་པ་ཆེན་པོ་ཞེ་པོ་ཅིག་ནཱ་ལེནྡྲ་མཁས་པ་ཡིན་ཟེར་བ་རེད་ད་ཁོ་རང་། ཅ་ན་ཀི་ཡ་ཟེར་སྐད་གྲགས་ཆེན་པོ་བྱུང་ར། ཅ་ན་ཀི་ཡ་ཟེར་རྦད་དེ། ཁོ་ཆབ་སྲིད་ཀྱི་ཐོག་ལ། ཅནྡྲ་གུཔྟ་མོ་རི་ཡ་ཟེར་བྱུང་ར། མོ་རི་ཡ་གི་རྒྱལ་པོ་དང་པོ་ཡིན་ཟེར་བ། ད་དེ་ནས་མར་བྱུང་ནས་ད་ད་ལྟ་རྒྱལ་པོ་ཨ་ཤོ་ཀ་དེ་ཚོ་ཚང་མ་མོ་རི་ཡ་གི་རྒྱལ་པོ་ར། འོ་ད་དེ་ཚོ་ཚང་མ་གི་སློབ་སྟོན་བྱེད་མཁན་གྱི་ཡང་ཁོ་རང་ཁོ་རང་མི་འདྲ་ཞིག་འདུག་ཨ། འདི་ཚོ་ནང་ལ་མང་ཆེ་སློབ་སྟོན་བྱེད་མཁན་ནཱ་ལེནྡྲ་མཁས་པ་གི་གྲྭ་པ་དེ་འདྲ་རྐྱང་རྐྱང་རེད་དེ་ཡོད་ད། འོ་དེ་ཚོ་ཅ་ན་ཀི་ཡ་ཟེར་ཡ་དེ་དམིགས་བསལ་སྤྱིར་བཏང་ད་ལྟ་མཁས་པ་མང་པོ་ཅིག་གིས་ཅ་ན་ཀི་ཡ་དེ་ནང་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཁོ་རང་ཧིན་དུ་རེད་ལབ་ན་ཡང་ཧིན་དུ་ཡིན་པའི་བཟོ་འདྲ་བྱས། ནང་པ་ཡིན་རེད་ལབ་ན་ནང་པ་ཡིན་པའི་བཟོ་འདྲ་བྱས། འོ་དེ་འདྲ་ཆགས། ཨརྱ་བྷཊ་ཟེར་ཡ་དེ་དཔེར་ན་ཨརྱ་བྷཊ་ནང་པ་ཡིན་པ་དེ་ད་དེ་རིང་སང་ཉིན་ངོས་འཛིན་བྱེད་ཀྱི་ཡོད་མ་རེད། མང་པོ་ཅིག་སྔོན་མ་དེ་བ་ལ་ཨརྱ་བྷཊ་དེ་ནང་པ་ཡིན་མིན་དེ་ཐེ་ཚོམ་འདྲ་བོ་ཅིག་རེད་ད་ཁོང་ཚོ། དེ་རེད། གང་ལབ་ན་ཁོ་རང་ཚོ་གིས་ང་དེ་འདྲའི་ཆོས་པ་འདི་ཡིན། ནང་པ་ཡིན། ཧིན་དུ་ཡིན་ཟེར་གསལ་བོ་བྱས་གསུང་གི་ཡོད་མ་རེད། ཡིན་ན་ཁོ་རང་ཚོ་དམིགས་བསལ་གྱི་ཤེས་ཡོན་གྱི་ནང་ལོགས་ལ་ད་ཞབས་འདེགས་ཤུགས་ཆེན་པོ་ཞུས་ཡོད་རེད་ལ། ཆབ་སྲིད་སྒང་ལ་ནི་དམིགས་བསལ་གྱི་ཞབས་འདེགས་ཤུགས་ཆེན་པོ་ཞུས་ཡོད་རེད། ད་ཁོང་ཚོ་ཁྲིད་དེ་པོ་ལི་ཊིག་སི་བྱས། དེ་ནས་ཨེ་ཇུ་ཀེ་ཤན་ནང་ལ་ད་དཔེར་ན་ཨརྱ་བྷཊ་འདྲ་བོ་ནི་དམིགས་བསལ་གྱི་ཨ་ནི་ཨེ་སི་ཊྲོ་ལོ་ཇི་ཆགས་བསྡད་ཡོད། ཁོ་གནམ་སྐར་དཔྱད་རིག་པ་བ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་འདིའི་མཉམ་དུ་ལ་རྩིས་མཁས་པ་ཆེན་པོ་མེ་ཐེ་མེ་ཊི་ཤན་ཆགས་བསྡད་འདུག་འོ་དེ་འདྲ་རེད། ད་མགོན་པོ་ཀླུ་སྒྲུབ་འདྲ་བོ་ཆ་བཞག་ན་ཀེ་མི་སི་ཊི་རི་རེད་ཟེར་ན་ཀེ་མི་སི་ཊི་རེད་ཟེར་བ། ད་ནམ་རྒྱུན་རྫས་སྦྱོར་ལ་མཁས་པ་ཆེན་པོ་དང་ཨ་ནི་སྨན་པ་ཡང་རེད་ཟེར་བ། ཕི་ཟི་ཤན་རེད་ཟེར་བ་མགོན་པོ་ཀླུ་སྒྲུབ། ད་དེ་རིང་སང་ཉིན་མི་མང་པོ་ཞིག་སའིན་ཊིསི་ཊི་རེད་ཤག་ཟེར་བ། ད་མགོན་པོ་ཀླུ་སྒྲུབ། ད་དེ་རིང་སང་ཉིན་ཀོན་ཊམ་ཕི་ཟི་སིསི་ཊི་དེ་ཚོ་གིས་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་རྒྱུ་གི་ཨ་ནི་བསྟན་བཅོས་དེ་ཚོ་ནང་ལ་སྟོང་པ་ཉིད་སྐོར་ལ་ཡ་ཨ་ནི་འགྲེལ་བཤད་དེ་ཚོ་ད་དེ་རིང་སང་ཉིན་ཀོན་ཊམ་ཕི་ཟི་སིག་སི་དང་ཏག་ཏག་མཐུན་བསྡད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲ། དེ་ང་རང་ཚོ་རྒྱལ་བ་དོན་གྱི་བདག་པོས་ག་དུས་ཡིན་ནའི་གསུངས་བསྡད་པ། སྐུ་མདུན་གྱིས་ཡང་ཡང་གསུངས་བསྡད་ཀྱི་འདུག་ཀོན་ཊམ་ཕི་ཟི་སིག་སི་དང་འབྲེལ་བ་ཞེ་པོ་ཅིག་ཡོད་གསུངས་བསྡད་ཀྱི་འདུག་འོ་ད་དེ་འདྲ་འདྲ་བོ་ཞིག་རེད་ད། ལོ་རྒྱུས་སྨྲ་བ་ད་འདུག་སེ་རེད། ད་མགོན་པོ་ཀླུ་སྒྲུབ་དང་རྒྱ་གར་གྱི་སློབ་དཔོན་མང་པོ་ཅིག་ད་ཁོ་རང་ཚོ་ནང་པ་ཡིན་པ་དེ་མངོན་གསལ་དོད་པོ་རེད། ད་ཡིན་ནའི་ཁ་ཤས་སློབ་དཔོན་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཅིག་ནང་པ་ཡིན་པ་དེ་ད་ལྟ་ཐག་ཆོད་ཀྱི་ཡོད་མ་རེད་ད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཅ་ན་ཀི་ཡ་ཟེར་ཡ་དེ་ནང་པ་རེད་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་དེ་རིང་སང་ཉིན་མང་པོ་ཞིག་ཤེས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ག་ཡིན་ལབ་ན། ལོ་རྒྱུས་ཀྱི་ནང་ལོགས་ལ་ནང་པ་ཡིན་པའི་གི་རྣམ་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད་ཁོ་རང་ལ། ཨ་ནི་ཡང་ཧིན་དུ་ཡིན་པའི་རྣམ་པ་དེ་ཞེ་པོ་ཅིག་ཡོད་རེད། ད་ནང་པ་དེ་ཧིན་དུ་གཉིས་སྤྱིར་བཏང་ནས་ཡང་འདྲ་བོ་ཞེ་པོ་ཡོད་རེད། ཆོས་ལུགས་དེ། ནང་པ་དེ་ཧིན་དུ་གཉིས་ལ་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་གང་ག་ཐོག་ནས་མང་པོ་ཞེ་པོ་ཅིག་མཉམ་དུ་ཐུན་མོང་གི་ཉམས་ལེན་མང་པོ་ཅིག་ཡོད་ཙང་དེའི་ཆ་ནས་ད་དབྱེ་འབྱེད་བྱེད་ཁག་པོ་ཅིག་ཁོ་རང་གིས་ཅིག་ལྗགས་རྩོམ་བྱས་བཞག་རྒྱུ་གི་དེབ་དེ་ཚོ་ལ་བལྟས་པ་ཡིན་ན། ནང་པའི་གི་ད་ལྟ་གྲུབ་སྐོར་ལ་ཞེ་དྲག་ཤུགས་ཆེན་པོ་གསུངས་མེད་པ་ཡིན་ཙང་ད་འདི་ནང་པ་ཡིན་མིན་ཐག་གཅོད་བྱེད་ཁག་པོ་འདྲ་བོ་ཅིག་སྒང་ལ་འགྲོ་བསྡད་ཡ་གི་གནས་སྟངས་འདྲ་བོ་ཅིག་རེད། ཡ་ད་ངས་ད་ག་ཁྱེད་རང་ཚོ་ལ་ཅིག་བཀྲམ་བཞག་ན། ད་ཁྱེད་རང་ཚོ་མཐོ་སློབ་སླེབས་མཁན་གྱི་མི་ཅིག་རེད། དེ་འདྲ་ཡིན་ཙམ་པ་ལ་ད། གཅིག་གཅིག་བྱས་རེད། གཉིས་གཉིས་བྱས་རེད་ཟེར་མ་ཡིན། ད་ང་ཚོ་ཞིབ་འཇུག་གི་རྣམ་པ་འདྲ་བོ་ཅིག་རེད་བ། ང་ཚོ་རི་སར་ཆི་གི་རྣམ་པ་འདྲ་བོ་ཅིག་ད་མཁས་པ་ཚོ་ག་རེ་ག་རེ་གསུང་གི་འདུག་འདི་ཚང་མ་ཅིག་མ་ཅིག་ཁྱེད་རང་ཚོ་ལ་མ་ཅིག་ཞུས་བཞག་ཡིན་ན། ཁྱེད་རང་ཚོ་ཡང་སོ་སོ་ཡང་ཅིག་ཞིབ་འཇུག་བྱེད་ཡ་དང་བསམ་བཏང་ཡ་ལ་མཁས་པ་ཅིག་དགོས་རེད། ད་ལོ་རྒྱུས་བཤད་ཟེར་ན་འོ་འདི་འདྲ་འདྲ་བོ་བཤད་བཞག་ན་བསམ། གཞན་ང་ཚོས་གཅིག་གཅིག་བྱུང་རེད། གཉིས་གཉིས་བྱུང་རེད། ཨ་ནི་འདི་འདྲའི་སྤུ་གུ་འདི་བྱུང་རེད། ཨ་ནི་ཁོ་རང་ཆང་ས་འདི་མཉམ་དུ་བརྒྱབ་རེད། དེ་འདྲ་དེ་འདྲ་བྱས་རེད་ཟེར་ཏེ་ད་ལོ་རྒྱུས་བཤད་བསྡད་ཡ་གི་དུས་ཚོད་ད་ཕལ་ཆེར་ཕལ་ཆེར་རྫོགས་པ་རེད། ད་ང་ཚོ་མཁྱེན་སོང་། ད་ང་ཚོ་ཏོག་ཙམ་དཔྱད་པའི་གི་རྣམ་པ་འདྲ་ཅིག་སྒང་ལ་འགྲོ་དགོས་ཡ་རེད། ཡ་ད་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་འདྲ་བོ་ཅིག་བིག་ཅིག་ཞུས་པ་ཡིན་ན། རྡོག་རྡོག་འདྲ་བོ་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། ད་སྐུ་ཚེ་སྟོད་དེ་ནཱ་ལེནྡྲ་ལ་བཞུགས་པ་རེད། སྐུ་ཚེ་སྨད་དེ་རྒྱ་གར་ལྷོ་ཕྱོགས་ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་བཞུགས་པ་རེད། ད་མགོན་པོ་ཀླུ་སྒྲུབ་ཨ་ནི་སྐུ་གཤེགས་ཡག་གི་ཡང་དེ་ལ་ཡང་མཛད་པ་ལ་ཡང་ཡག་པོ་ཅིག་གཟིགས་ཀྱི་ཡིན་ན་དེ་ལ་ཡང་རྙོག་དྲ་ཆེན་པོ་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ག་འདྲས་བྱས་ནས་དགོངས་པ་རྫོགས་རེད་ཟེར་ཡ་ཅིག་ཡོད་ར། འདི་ལ་ཡང་རྙོག་དྲ་ཞེ་དྲག་ཡོད་རེད། ད་འདི་གའི་ཚང་མ་ངས་ཞུ་མི་དགོས་པ་བྱས། ད་མགོན་པོ་ཀླུ་སྒྲུབ་ཀྱིས་མར་བྲིས་བཞག་རྒྱུ་གི་རྩོམ་བཞག་རྒྱུ་གི་དཔེ་ཆ་འདི་ལ་སྤྱིར་བཏང་ནི་མང་པོ་ཞིག་རེད། ད་ཡིན་ན་ང་ཚོ་འདི་དེབ་ནང་ལོགས་ལ་འདི་གཅིག་པོ་བཀོད་བཞག་ད་གཏམ་ཚོགས་ཟེར། བསྟོད་ཚོགས་ཟེར། རིགས་ཚོགས་ཟེར། སྔགས་ཀྱི་སྐོར་ཞིག་གསུངས་འདུག་འདི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་དཔེ་ཆ་གང་ག་སླེབས་ཀྱི་ཡོད་མ་རེད། སྨན་གྱི་གཞུང་དུ་ཚང་མ་སླེབས་ཀྱི་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་སྨན་གཞུང་གི་ཐོག་ལ་ཡ་ཕྱག་དཔེ་མང་པོ་ཅིག་མཛད་བཞག་ཡོད། འདི་གའི་འདི་འདི་ནང་ལ་མི་འདུག་ཚང་མ་མི། ད་ཡོངས་གྲགས་འདྲ་བོ་ཅིག་འདི་གསུངས་བསྡད་ཡོད། གཏམ་ཚོགས་ཟེར་འདི་ག་རེ་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་སྐབས་དེ་དུས་སྐབས་དེ་དང་དེའི་རྒྱ་གར་གྱི་རྒྱལ་པོ། རྒྱ་གར་གྱི་མགོན་པོ་ཀླུ་སྒྲུབ་རྒྱ་གར་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ཙང་། རྒྱ་གར་གྱི་རྒྱལ་པོ་མང་པོ་ཅིག་མགོན་པོ་ཀླུ་སྒྲུབ་དང་འབྲེལ་བ་ཆགས་བྱས་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་བཟོ་འདྲ་ཆགས་འགྲོ་གི་ཡོད། བྱས་ཙང་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་བསླབ་བྱ་གི་ཚུལ་དུ་འདྲ་བོ་ཅིག་ཡི་གེ་བཏང་ནས། ཡི་གེ་བཏང་ནས་ཨ་ནི་འདི་རྗེས་ལ་ད་རེས་སང་ཉིན་དཔེ་ཆ་ཆགས་བསྡད། ད་ལྟ་ང་ཚོ་བཤེས་སྤྲིང་འདི་གཅིག་ཆགས་ཀྱི་ཡོད་རེད། བཤེས་སྤྲིང་དེ། བཤེས་སྤྲིང་དེ་དུ་དབུ་མ་རིན་ཆེན་ཕྲེང་བ། ཤེས་རབ་བརྒྱ་པ། ཤེས་རབ་སྡོང་པོ། སྐྱེ་བོ་གསོ་ཐིགས་ཟེར། ད་སྐྱེ་བོ་གསོ་ཐིགས་ཟེར་དེ་ཞེ་པོ་གལ་ཆེན་པོ་ཅིག་དཔེ་ཆ་ཆགས་བསྡད་ཡོད། འདིའི་ད་ལྟ་ལ་སྐྱེ་བོ་གསོ་ཐིགས་འདི་ལ་འགྲེལ་བ་དམིགས་བསལ་ཡོད་པའི་སྐད་ཆ་མི་འདུག་ཨ། སྐྱེ་བོ་གསོ་ཐིགས་ལབ་ཡ་དེ་གཙོ་བོ་དེ་ག་རེ་ལབ་ན། རྒྱལ་པོ་གཅིག་གིས་ཨ་ནི་ཆོས་དམིགས་བསལ་གྱི་སྲིད། པོ་ལི་ཊིག་སི་ལབ་པ་ར། འདི་རྒྱལ་པོ་འདི་གིས་ནི་སྲིད་ག་འདྲས་སྐྱོང་དགོས་རེད་ཟེར་འདིའི་སྐོར་ལ་གསུངས་བཞག་རྒྱུ་ཡིན། ད་དཔེ་ཆ་རེད། རྒྱལ་པོ་འདི་ག་འདྲས་ཅིག་དགོས་རེད། ཆབ་སྲིད་ཀྱི་མཛད་པ་སྐྱོང་མཁན་ཅིག་ཡིན་པ་ཡིན་ན་རྒྱལ་པོ་འདི་གིས་སྲིད་ཀྱི་འགན་ག་འདྲས་འཁྱེར་དགོས་རེད། ཆོས་ཙམ་མ་ཡིན་པར་སྲིད་ཀྱི་འགན་འཁྱེར་སྟངས་སྐོར་ལ་གསུངས་བཞག་རྒྱུ་དེ་འདྲས་ཅིག་དཔེ་ཆ་ཆགས་ཀྱི་ཡོད་རེད། སྐྱེ་བོ་གསོ་ཐིགས་ཟེར། ད་འདི་ཚོ་འདྲ་བོ་ཡོད་རེད། ད་ད་ལྟ་གྷན་དྷི་ཇི་གིས་ཨ་ནི་དེབ་ཅིག་བྲིས་ཡོད་ར། ཧིནད་སུ་རཱཇ་ཟེར། དེ་ཚོ་ཆབ་སྲིད་སྐྱོང་སྟངས། གྷན་དྷི་གི་ཆབ་སྲིད་སྐྱོང་སྟངས་སྐོར་གསུངས་བཞག་ཡོད་ར། འོ་དེ་ཚོ་འདྲ་བོ་རེད། ཨ་ནི་ཧིནད་སུ་རཱཇ་ཟེར། ད་ནང་བཞིན་ས་ཏི་ཡ་གྷར་ཟེར་འདྲ་བོ་དེ་མང་པོ་ཡོད་ར། གྷན་དྷི་གི་ད་ཆབ་སྲིད་སྐོར་ལ་ཡང་དེབ། འོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་སྐྱེ་བོ་གསོ་ཐིགས་ཟེར་དེ་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་བསྟོད་ཚོགས་ད་དུང་ཚང་མ་རྒྱལ་པོ་ལ་བྲིས་བཞག་ད། སྔོན་མ་རྒྱལ་པོ་ལ་ཡི་གེ་བཏང་བ་འདྲ། དེ་རིང་སང་ཉིན་ང་རང་ཚོ་ཝ་ཊི་སི་ཨེབ་དང་ཝི་ཅེཊ་ནས་ཡི་གེ་བཏང་བ་ཡི་གེ་ཆུང་ཆུང་མ་གཏོགས་ཡོད་མ་རེད་བ། སྐབས་དེ་དུས་དེ་འདྲའི་ཡི་གེ་ཆུང་ཆུང་ཞིག་ཐག་རིང་པོ་སྐྱེལ་ག་འགྲོ་ཐུབ་མ་རེད་བ། སྐབས་དེ་དུས་རྒྱལ་པོ་ལ་བསླབ་བྱ་ཡོངས་རྫོགས་བྲིས་ནས་ཨ་ནི་བཏང་བཞག་པ་རེད་བ། ནི་ང་ཚོ་སྔོན་མ་ཡི་གེ་བཏང་རེད་ད་ཁོ་རང་། སྐབས་དེ་དུས་ཡི་གེ་བཏང་བ་རེད་དེ། ཡིན་ནའི་ད་ད་ལྟ་ཡི་གེ་འདི་ནང་གི་དོན་དག་འདི་གི་དེ་ང་ཚོའི་སློབ་སྦྱོང་བྱེད་ཡ་ཆགས། གནའ་སྔ་མ་རྒྱལ་པོ་ལ་ཡི་གེ་བཏང་བཞག་རྒྱུ་ཆགས་ཀྱི་རེད། བཤེས་སྤྲིང་ལབ་ཡ་དེ། ད་ལྟ་ང་ཚོ་འདི་བཤེས་སྤྲིང་སློབ་སྦྱོང་བྱེད་ཡ་དེ། འདི་གཏམ་ཚོགས་ནང་ལ་བཞག་གཏམ་གྱི་ཚོགས། རྒྱལ་པོ་ལ་གཏམ་བྲིས་བཞག་རྒྱུ། གཏམ་ཚོགས་ཟེར་དོན་དག་འདིར། རྒྱལ་པོ་ལ་གཏམ་བྲིས་བཞག་རྒྱུ་གི་ད་ཡི་གེ་འདི་གི་དེ་ད་ད་ལྟ་དཔེ་ཆ་ཆགས་བསྡད་ཡོད་ཙང་འདི་ལ་གཏམ་ཚོགས་ཟེར་བ་རེད། ད་བསྟོད་ཚོགས་ཟེར་དེ་ནི་དམིགས་བསལ་གྱི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་བྱས་ནས་བརྩམས་བཞག་རྒྱུ་གི། ད་སྔོན་མ་དེ་བ་ཡིན་ན་ཁོ་ལི་ཊི་རེ་ཅར་གྱི་རྣམ་པ་འདྲ་བོ་བྱས་ར། པོ་ཨེ་ཊི་རི་འདྲ་བོ་ཅིག་བྱས། དེ་འདྲ་ཅིག་ག་ལ་བརྩམས་བཞག་སྟེ། ཕྱིས་སུ་ད་འདི་གའི་དེ་ཡང་དཔེ་ཆ་ཆགས་ཏེ། གལ་ཆེན་པོ་ཞིག་སློབ་སྦྱོང་བྱེད་ས་ཆགས་ཏེ། དེ་ཆོས་དབྱིངས་བསྟོད་པ། འཇིག་རྟེན་ལས་འདས་པའི་བསྟོད་པ། བསམ་གྱིས་མི་ཁྱབ་པའི་བསྟོད་པ། དོན་དམ་པའི་བསྟོད་པ་ཟེར་ཞིག་འདུག་འོ་ད་འདི་གའི་ཚང་མ་བསྟོད་ཚོགས་ཟེར་ཆགས་ཏེ་ཡོད་རེད་ཞུ། ད་གལ་ཆེ་ཤོས་ཨ་ཡོད་ནང་གི་དར་ཡོད། སྒོ་ང་ནང་གི་གསེར་རི་ཟེར་ཡ་དེ་ང་ཚོ་བོད་སྐད་ནང་ལ་བཤད་བསྡད་པ་ནང་བཞིན། མགོན་པོ་ཀླུ་སྒྲུབ་ཀྱི་མི་ཚེ་ནང་ལོགས་ལ་གལ་ཆེ་ཤོས་ཀྱི་ད་དཔེ་ཆ་དངོས་གནས་དྲང་གནས་མགོན་པོ་ཀླུ་སྒྲུབ་ཁོ་རང་རང་གི་མི་ལ་ཡ་ད་སོ་སོའི་གི་ཡོན་ཏན་དེ་མར་བསྟན་གྱི་ད་སློབ་སྦྱོང་འདྲ་བོ་དེ་འདི་རེད། ད་རྩལ་འདྲ་བོ་དེ་སྔོན་མ་དེ་ད་ལྟ་ད་དཔེ་ཆ་ཆགས་དེ་མ། སྔོན་མ་དང་པོ་དེ་ཚོ་རྒྱལ་པོ་ལ་ཡི་གེ་བྲིས་བཞག་རེད། དེ་འདྲ་རེད་བ། དེ་འདྲ་འདྲ་བོ་ད་དེ་དངོས་གནས་དྲང་གནས་ད་ཁོ་རང་གི་རྩོམ་རྒྱུ་གི་ནང་ད། མགོན་པོ་ཀླུ་སྒྲུབ་དབུ་མ། སངས་རྒྱས་ཀྱི་ཐེག་པ་ཆེན་པོ་ཆོས་དེའི་ནང་ནས་དབུ་མའི་གི་ད་དབུ་མ་པའི་གི་ནི་ག་ལབ་དགོས་རེད། རྣམ་གཞག་འདི་གའི་དེ་ད་རྩལ་དུ་བཏོན་ནས་མར་གསུང་ཡས་ཀྱི་ད་དཔེ་ཆ་འདི་གའི་དེ་དེ་རེད་ད། བྱས་ཙང་ད་སྟོང་པ་ཉིད་ཟེར་ཡ་དེ་དམིགས་བསལ་གྱི་གསུངས་བཞག་རྒྱུ་ད་འདི་ནང་ལ་འདི་ངོ་རིགས་ཚོགས་ཟེར། རིགས་པའི་ཚོགས། ད་འདི་ནང་རིགས་པ་ཞེ་པོ་ཅིག་འདི་བྱས་ནས་སྟོང་པ་ཉིད་ཟེར་ཡ་དེ་སྒྲུབ་ཡོང་གི་རེད། ད་འདི་སྒྲུབ་ཡ་གི་དཔེ་ཆ་ད། འདི་བྲིས་ཏེ་འདི་ལ་རིགས་ཚོགས་དྲུག་ཟེར་བ་དང་རིགས་ཚོགས་དྲུག་ཡོད་རེད། དབུ་མ་རྩ་བ་ཤེས་རབ། རིགས་པ་60་པ། སྟོང་ཉིད་70་པ། ཞིབ་མོ་རྣམ་འཐག་རྩོད་ཟློག་ད་འདི་འདྲའི་རིགས་ད་འདི་ཚོ་བྲིས་ཏེ། ད་རིགས་ཚོགས་དྲུག་གི་ནང་ལོགས་ནས་ད་མདོ་ཀུན་ལས་བཏུས་པ་འདི་འདི་ནང་ལ་དྲངས་འདུག་ད་གང་ལྟར་རིགས་ཚོགས་དྲུག་གི་ནང་ནས་ད་གཙོ་བོ་འདྲ་བོ་འདི་དཔེ་ཆ་འདི་རེད། ད་དབུ་མ་རྩ་བ་ཤེས་རབ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་བརྩམས་བཞག་རྒྱུ་ནང་ནས་ད་རྒྱལ་པོ་འདྲ་བོ་དེ་འདིར་ད་གཙོ་བོ་རྩ་བ་ཤེས་རབ་ཚང་མ་གི་ནང་། རིགས་ཚོགས་དྲུག་གི་ནང་གི་ད་གཙོ་བོ་འདྲ་བོ་འདི་ཆགས་ཡོད་ལ། མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་བརྩམས་བཞག་རྒྱུ་ཡོངས་རྫོགས་ཀྱི་ནང་གི་ད་རྒྱལ་པོ་འདྲ་བོ་འདི་ད་གཞུང་གི་རྒྱལ་པོ་འདྲ་བོ་འདི་གཙོ་བོ་འདྲ་བོ་འདི་ཆགས་ཏེ་ད་དབུ་མ་རྩ་བ་ཤེས་རབ་ཟེར་ཏེ་ཆགས་ཏེ་ཡོད་རེད་ཞུ་ཡ་ཡིན། ད་སྔགས་ཀྱི་སྐོར་ལ་ཡང་ད་ལྟ་གསང་བ་འདུས་པའི་སྒྲུབ་ཐབས་མདོར་བྱས་ལབ་ཀྱི་འདུག་འདི་ད་ག་རང་རེད། བྱང་ཆུབ་སེམས་འགྲེལ་འདི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་རེད། དེ་ནས་རྫོགས་རིམ་རིགས་ལྔ་གསལ་སྒྲོན་བྲིས་རེད། རྫོགས་རིམ་རིགས་ལྔ་གསལ་སྒྲོན་ལབ་ཡ་དེ་ནོར་རེད། ཡི་གེ་དེ་ནོར་རེད། རྫོགས་རིམ་རིགས་ལྔ་གསལ་སྒྲོན་ལབ་ཡ་དེ་རྗེ་རིན་པོ་ཆེ་གིས་མར་བརྩམས་བཞག་ཡོད་རེད། ངས་དེ་རྟགས་བརྒྱབ་བཞག་དེ་ནོར་དེ་རེད་ཁྱེད་རང་ཚོ། རྫོགས་རིམ་རིགས་ལྔ་གསལ་སྒྲོན་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མར་བརྩམས་བཞག་རྒྱུ་དེ་རིགས་ལྔ་ཟེར། རིགས་ལྔ། རིགས་ལྔ་གསལ་སྒྲོན་ཟེར་ཡ་དེ་རྫོགས་རིམ་རིགས་ལྔ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་ཡོད། རིགས་ལྔ་གསལ་སྒྲོན་ལབ་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་རིགས་ལྔ་གསུངས་བཞག་རྒྱུ་དེ་ལ་ཡ་འགྲེལ་བ་རྗེ་རིན་པོ་ཆེ་གིས་མར་བརྩམས་བཞག་རྒྱུ་ཡིན་ཙང་དེ་ལ་ཡ་རིགས་ལྔ་གསལ་སྒྲོན་ཟེར་མིང་བཏགས་ཡོད། ད་འདི། དེ་ཉིད་ཡིན་གྱི་མི་དེ་ནོར་བསྡད་ཤག་ཁྱེད་ཚོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྔགས་ཀྱི་སྐོར་ད་འདི་ནང་ལ་སྨན་གྱི་སྐོར་དང་དེ་འདྲའི་རྫས་སྦྱོར་གྱི་སྐོར་ལ་ཡང་ མགོན་པོ་ཀླུ་སྒྲུབ་ཀྱིས་ལྗགས་རྩོམ་མང་པོ་ཞིག་གནང་བཞག་ཡོད་རེད། དེ་གའི་ཚང་མ་འདི་ནང་ལོགས་ལ་ཐོན་ཡོང་གི་འདུག་བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་བརྩམས་ཆོས་དེ་ག་རེ་ག་རེ་ཡོད་རེད་ཟེར་ན་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས། འོ་ད་དེ་ངོ་སྤྲོད་ཀྱི་ཚུལ་དུ་ཞུས་ན། ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཆུ་ཚོད་ཀྱི་ཆ་ལ་ག་ཚོད་འདུག་འོ་ད་ཆུ་ཚོད་ཏོག་ཙམ་འདུག་ད་གཞུང་དངོས་ཟེར། གཞུང་དངོས་དེ་ད་ཟེར་ཡ། ད་གཞུང་དངོས་དེ་ག་རེ། ད་བསྟན་བཅོས་གཞུང་དངོས་དེ་ལེགས་སྦྱར་གྱི་སྐད་དུ་བྲིས་ལ། ལེགས་སྦྱར་གྱི་སྐད། རྒྱ་གར་གྱི་སྐད་ལ་ཡ། ཨ་ནི་ག་རེ་བྲིས་འདུག་ཟེར་ལབ་ན། ད་འདི་ད་ནང་ང་ཚོ་སླེབས་བསྡད་འདི་ར། ལེགས་སྦྱར་གྱི་སྐད་དུ། རྒྱ་གར་སྐད་ལ་ཡ། ཨ་ནི་ག་རེ་གསུང་གི་འདུག་ལབ་ན། ཨ་ནི་སུ་རི་ཏ་ལེ་ཁ། བོད་སྐད་དུ་ག་རེ་བཤེས་པའི་སྤྲིངས་ཡིན། བྱས་ཙང་སུ་རི་ཏ་ལེ་ཁ་ཟེར་བྲིས་པ། སུ་རི་ཏ་ལེ་ཁ་ལབ་ན་ཡི་གེ་ཟེར་བ་རེད་བ། སྤྲིངས་པ་ཡི་གེ་ཟེར་ཡ་དེ་རེད། སུ་རི་ཏ་ལབ་ན་བཤེས་པ་ཟེར་ཡ་དེ། གྲོགས་པོ་ཟེར་ཡ་དེ། ག་ས། སུ་རི་ཏ་ལེ་ཁ་ལབ་ན་ད་དོན་དག་རྡོག་རྡོག་འདི་ན་འདི་འདུག་རང་གི་མཛའ་བཤེས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་པའང་མཛངས་པའི་ཡི་གེ་ཡིན་པ་ཡིན་ན། ཨ་ནི་ག་ལ་བཤེས་སྤྲིངས་ཟེར། སུ་རི་ཏ་ལེ་ཁ་ཟེར་དོན་དག་དེ་རེད། ཁྱེད་ཚོ་ལེ་ཁ་ལབ་ན་དེ་རིང་སང་ཉིན་ཡིན་ན་རྒྱ་གར་གྱི་ལེ་ཁ་ལབ་ན་ཡི་གེ། ཡི་གེ་ལ་ལིག་ཟེར་ཚིག་དེ་བེད་སྤྱོད་བཏང་གི་རེད། ཡི་གེ་བྲིས་ཤེས་ཀྱི་ཡོད་ཙང་ལིག་ན་ཨ་ཏ་ཡ་པར་ན་ཨ་ཏ་ཡ་ཟེར་གི་རེད། དེ་འདྲ་ཡིན་ནས། འོ་ད་ག་འདྲ་འདི་རེད། ད་ག་འདྲ་ལེགས་སྦྱར་གྱི་ཚིག་ལ་སུ་རི་ཏ་ལེ་ཁ་ཟེར་དེ་བཤེས་པའི་སྤྲིངས་ཡིན་ཟེར། འོ་འདི་གསུང་གི་རེད། ད་འདི་དེ། ད་ལེགས་སྦྱར་གྱི་ཚིག་འདི་ང་ཚོ་དཔེ་ཆ་འདི་ཚོ་ནང་ལོགས་ལ་ག་རེ་བྱས་ནས་བཞག་པ་རེད། ལེགས་སྦྱར་གྱི་ཚིག་འདི་ག་རེ་བྱས་ནས་ལོ་ཙཱ་བ་དེ་ཚོ་སྔོན་ལ་བཞག་གི་འདུག་འདི་ག་རེ་བྱས་ནས་བཞག་པ་ལབ་ན། དང་པོ་ཨ་ནི་ཆོས་འདི་ཁུངས་བཙུན་མོ་ཡིན་པ་བསྟན་པའི་ཆེད་དུ་རེད་ཅེས་གསུངས་པ་རེད་ད། དེ་རིང་སང་ཉིན་ཆ་བཞག་ཡིན་ན་MIT University གིས་ཨ་ནི་དེབ་ཅིག་པབ་ལིཤ་བྱས་པ་རེད་ལབ་པ་ཡིན་ན། ཨ་ནི་དཔེར་ན་ལོ་འདྲ་བོ་ཞིག་ན་ཁྲིམས་ཀྱི་སྐོར་ལ་དེབ་འདྲ་བོ་ཅིག་ཨ་ནི་ཧར་ཝརཌ་གིས་པབ་ལིཤ་བྱས་པ་རེད་ཟེར་ཡ་འདྲ། ད་དཔེར་ན་ཕི་ཟིག་སི་གི་དེབ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་སྐར་དཔྱད་རིག་པ་ལ་གནམ་གྱི་དེ་འདྲ་ཅིག་ག་ལ་བ་གེ་ལེག་སི་ད་དེ་འདྲ་ཅིག་ཡོད་རེད་བ། ད་ང་རང་ཚོ་ག་ལ་བ་རེད། གཟའ་དང་སྐར་མ་དང་དེ་འདྲའི་སྐོར་ལ་ཡང་དེབ་དེ་འདྲ་ཨ་ནི་ནཱ་ས་གིས་པབ་ལིཤ་བྱས་པ་རེད་ལབ་ན། ཨ་ནི་མི་ཚང་མས་ཀྱིས་ད་དེ་པབ་ལིཤ་དེ་ཡག་པོ་བརྩི་གི་ར། ཁུངས་དག་པོ་འདྲ་བརྩི་གི་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ད་དཔེར་ན་བྷ་ཡོ་གི་དེབ་འདྲ་བོ་ཅིག་ན་ཨ་ནི་CDC ལེབ་གིས་ཨ་ནི་པབ་ལིཤ་བྱས་པ་རེད་ལབ་པ་ཡིན་ན། ཨ་ནི་ཚང་མས་དོ་སྣང་བྱེད་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོས་ཀྱིས་གང་བྱུང་མང་བྱུང་བྲིས་ཀྱི་མ་རེད། བརྩམས་ཀྱི་མ་རེད། སྟོན་གྱི་མ་རེད་བ། ཁོང་ཚོ་སྤྱིར་བཏང་ནས་ད་ཨིན་སི་ཊི་ཊུ་ཤན་འདི་གའི་དེ་ཞེ་པོ་ཅིག་ཡག་པོ་ཡིན་པ་ཡིན་ཙང་ཁོང་ཚོས་མར་བཏོན་བཞག་རྒྱུ་གི་དེབ་དེ་ད་ཡག་པོ་ཞེ་པོ་ཅིག་ཆགས་ཏེ་ཁུངས་བཙན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་དང་མཉམ་དུ་ལ་ཡ་མི་མང་འདི་ཚོ་ཡིན་ན་ཡང་ད་ཅིག་MIT གིས་བཏོན་པ་རེད། ནཱ་ས་གིས་བཏོན་པ་རེད་ལབ་པ་ཡིན་ན། ཁོང་ཚོ་ཞིབ་འཇུག་ཡག་པོ་བྱས་ནས་རི་སར་ཆ་ཡག་པོ་བྱས་ནས་བཏོན་གྱི་ཡོད་པ་ཡིན་ཙང་མི་མང་ཚོ་མགོ་ཚོས་ན་འདྲ་འདུག་མ་ཚོས་ན་འདྲ་འདུག་ཧུར་ཐག་པ་དང་ཀློག་གི་རེད། དེབ་དེ་ཀློག་བྱས་དེའི་ནང་ལོགས་ཀྱི་ཅིག་ག་ལབ་དགོས་རེད། ཤེས་ཡོན་དང་སློབ་སྦྱོང་དེ་གའི་ཚུར་རག་ཡས་ཀྱི་ཐབས་ཤེས་འདྲ་བྱེད་ཀྱི་རེད། འོ་དཔེ་འདི་ནང་བཞིན་རེད། ད་གང་ལྟར་གནའ་སྔ་མོ་རྒྱ་གར་གྱི་རྩོམ་པ་པོ་ཅིག་གིས་ཡི་གེ་བྲིས་བཞག་རྒྱུ་དེབ་ཅིག་བྲིས་བཞག་རྒྱུ་རེད་ལབ་ན་ད་ཞེ་པོ་ཡག་པོ་ཅིག་ཡིན་པ་དང་། ཨ་ནི་ཆོས་དེ་རྒྱ་གར་ནས་དར་བ་རེད་ལབ་ན་ཁུངས་ཡག་པོ་ཞེ་པོ་བརྩི་བ་རེད། ཨ་ནི་བོད་པ་དེ་ཚོ་བོད་ལ་ཡ་དང་པོ་ནང་ཆོས་དར་འོང་དུས་བོད་པ་དེ་ཚོ་མགོ་ཚོས་ན་འདྲ་འདུག་མ་ཚོས་ན་འདྲ་འདུག་རྒྱ་གར་ནས་བསྒྱུར་བཞག་རྒྱུ་གི་དེབ་ཅིག་རེད་ལབ་ན་ཚང་མས་ཀྱིས་ཧུར་ཐག་པ་ད་ཀློག་གི་ཡོད་རེད། ཀློག་བྱས་ཨ་ནི་འདི་ནས་ཅིག་སློབ་སྦྱོང་ཅིག་རག་ཡས་ཀྱི་ད་རེ་བ་འདྲ་པོ་བྱེད་དུ་ཡོད་རེད། བྱས་ཙང་ཆོས་དེ་ཁུངས་བཙན་པོ་ཡིན་པ་ཐེབས་པའི་ཆེད་དུ་རེད་ཞེས་གསུངས་ཡོད། ལེགས་སྦྱར་གྱི་སྐད། ད་སྐད་ཀྱི་སྤྱིར་བཏང་རྒྱ་གར་གྱི་སྐད་རེད། འདི་ལ་དམིགས་བསལ་གྱི་ལེགས་སྦྱར་གྱི་སྐད་དེ་བཞག་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་ལེགས་སྦྱར་འདི་ག་ལ་སངས་རྒྱས་ད་ལྟ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་ཕེབས་ནས་ཆོས་གསུངས་པ་ཕལ་ཆེར་དེ་ལེགས་སྦྱར་གྱི་སྐད་ལ་གསུངས་ཡོད། པཱ་ལིའི་སྐད་ལ་གསུངས་ཡོད་རེད་དེ་མང་ཆེ་དེ་ལེགས་སྦྱར་གྱི་སྐད་ལ་གསུངས་ཡོད་རེད། ཐེག་པ་ཆེན་པོའི་ཆོས་ཚང་མ་ད་ལེགས་སྦྱར་གྱི་སྐད་ལ་གསུངས་བཞག་ཡོད་རེད། བྱས་ཙང་ད་མ་འོངས་པ་ལ་རྒྱལ་བ་བྱམས་པ་མགོན་པོ་ཕེབས་ཀྱི་རེད་ཟེར་བ་རེད། རྒྱལ་བ་བྱམས་པ་མགོན་པོ་ཕེབས་པ་ཡིན་པ་ཡིན་ན་ཡང་ཆོས་དེ་ལེགས་སྦྱར་གྱི་སྐད་ལ་གསུང་གི་རེད་ཟེར། ད་མ་འོངས་པ་སངས་རྒྱས་1000་འཛམ་བུ་གླིང་འདི་ག་ལ་ཕེབས་པ་ཡིན་ན་ལེགས་སྦྱར་གྱི་སྐད་ཐོག་ལ་ཆོས་གསུང་གི་ཡོད་རེད་ཟེར། བྱས་ཙང་ད་ང་རང་ཚོ་སྐད་ཡིག་འདི་ལ་བག་ཆགས་ཡག་པོ་འཇོག་ཆེད་དུ་ཡིན་ཟེར། ལེགས་སྦྱར་གྱི་སྐད་དེ་བཞག་དགོས་ཡ་དེ། མ་འོངས་པ་ལ་ཅིག་སངས་རྒྱས་བྱམས་པ་མགོན་པོ་བྱོན་པ་ཡིན་ན་ཡང་སྐབས་དེ་དུས་ང་རང་ཚོ་ཅིག་རྒྱལ་བ་བྱམས་པ་མགོན་པོའི་དྲུང་ལ་ཡ་སྐད་བྱས་ཨ་ནི་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་ཆོས་ཉན་ཐུབ་ཡ་གི་ད་ཅིག་བག་ཆགས་དང་དེ་འདྲའི་འཇོག་ཡ་ཡི་ཆེད་དུ་ཡིན་ཅེས་གསུངས་པ། ལེགས་སྦྱར་སྐད་བཞག་དགོས། དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་གསུམ་པ་འདྲ་བོ་ཅིག་རྒྱུ་མཚན་འདྲ་བོ་ཅིག་ག་རེ་བསྟན་དགོས་ལབ་ན། ལེགས་སྦྱར་གྱི་སྐད་བཞག་དགོས་ཡ་དེ་ག་རེ་ལབ་ན། ལོ་ཙཱ་བ་ཚོ་གིས་ལེགས་སྦྱར་གྱི་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཡིན་ཟེར་དུས་ཙམ་པ་དཀའ་ལས་ཞེ་པོ་རྒྱག་ཡོད་རེད་བ། ལས་སླ་པོ་ཁྱོན་མ་རེད་བ། དེ་རིང་སང་ཉིན། དེ་རིང་སང་ཉིན་ང་རང་ཚོ་བོད་སྐད་ལ་ད་ལྟ་ངས་དེ་འགྲེལ་བཤད་བརྒྱབ་བསྡད་བཤེས་སྤྲིང་འདྲ་བོ་ཅིག་ཨིན་ཇི་སྐད་ལ་བསྒྱུར་དགོས་བྱུང་ན། བསྒྱུར་མཁན་གྱི་ལོ་ཙཱ་བ་སུ་འདྲ་ཞིག་ཡིན་པ་ཡིན་ན་དེ་ལོ་མང་པོ་འགོར་གྱི་རེད་བ། ལམ་སང་ཁོ་རང་ཅིག་ཟླ་བ་ཁ་ཤས་ཅིག་ནང་བཤེས་སྤྲིང་ལམ་སང་བསྒྱུར་ཐུབ་ཡ་གི་ཡོད་མ་རེད། ཁོ་རང་གིས་བསྒྱུར་བ་དེ་ཡང་ལོ་ཙཱ་བ་གཞན་དག་ཅིག་ལ་བསྟན། ཡག་པོ་ཅིག་བསྒྱུར་འདུག་མི་འདུག་ལྟ། ད་གནའ་སྔ་མ་ཡིན་ན་ཨ་ནི་སློབ་དཔོན་ཞུ་ཆེན་གྱི་ལོ་ཙཱ་བ་ཟེར་ཡ་འདྲ། དེ་འདྲས་ཀྱི་ད་ཞུ་དག་བཏང་། ཨ་ནི་ཡི་གེ་རྒྱལ་པོ་དང་དེ་ཚོ་ལ་ཡ་ཨ་ནི་ཅིག་ངས་ཀྱི་ད་བསྒྱུར་བྱ་རྒྱུ་གི་དེབ་འདི་ཨ་ནི་མར་བཀྲམ་ཆོག་ཡ་གི་ཆོག་མཆན་ཞུས། ད་གང་ག་བྱེད་དགོས་གོ་ར། ད་ལས་ཀ་མང་པོ་ཞེ་པོ་ཅིག་དགོས་བསྡད་ཡ་གི་གནས་ཚུལ་ཆགས་ཀྱི་ཡོད། ཟེར་ད་དེ་འདྲས་ཡིན་པ་ཡིན་ཙང་། དུས་ཚོད་ཀྱི་ཆ་ནས་ཞེ་པོ་འགྲོ་གི་ཡོད་ཙང་ད་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ར། དེ་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན་དྲན་པའི་ཆེད་དུ་ཡིན་ཟེར་བ། ད་ལོ་པཎ་རྣམས་ཀྱི་བཀའ་དྲིན་དྲན་པའི། ད་གང་ལྟར་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ་གི་བཀའ་དྲིན་དྲན་པའི་ཆེད་དུ་ལ་ལེགས་སྦྱར་གྱི་སྐད། སྤྱིར་བཏང་ནས་རྒྱ་གར་སྐད་ལེགས་སྦྱར་སྐད་དེ་ཚོ་མགོ་ལ་བཞག་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་གསུམ་འདྲ་བོ་དེ་ཡོད། ད་རྒྱུ་མཚན་དང་པོ་དེ་ག་རེ་ཞུས་པ་ཡིན་ན། ཆོས་དེ་ཁུངས་བཙན་པོ་ཡིན་པ་བསྟན་པའི་ཆེད་དུ་རེད། གཉིས་པ་དེ་ག་རེ། སྐད་ཡིག་དེ་ལ་བག་ཆགས་འཇོག་པའི་ཆེད་དུ་ཡིན་ཞིང་། གསུམ་པ་དེ་ལ་ག་རེ། ལོ་པཎ་རྣམས་ཀྱི་བཀའ་དྲིན་དྲན་པའི་ཆེད་དུ་ཡིན། ལོ་ཙཱ་བ་དང་པཎྜི་ཏ་རྣམས་ཀྱི་བཀའ་དྲིན་དྲན་པའི་ཆེད་དུ་ཡིན། འོ་ད་འདི་གསུངས་ཡོད་རེད་ཞུ་ཡ། ད་མཚན་གྱི་དོན་ཟེར། འོ་འདི་ད་འགྱུར་ཕྱག་ད་འགྱུར་ཕྱག་འདི་ལ་ཡང་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཅེས་གསུངས་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་ད་འགྱུར་ཕྱག་དེ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་གསུང་དགོས། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་ལྟ་དེ་འགྱུར་ཕྱག་འགྱུར་ཕྱག་དེ་ལོ་ཙཱ་བ་གིས་བྲིས་བཞག་རྒྱུ་རེད་མ་གཏོགས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་རྒྱུ་གང་ཡང་མ་རེད། ད་ལོ་ཙཱ་བ་འདི་གིས་ཨ་ནི་འགྱུར་ཅིག་དཔེ་ཆ་ཅིག་ཨ་ནི་བསྒྱུར་བའི་སྒང་ལ་ཡ་ཨ་ནི་བར་ཆད་མང་པོ་བྱུང་ཡོད་ཙང་བར་ཆད་དེ་གི་དེ་བཟློག་པའི་ཆེད་དུ་ཡིན་གསུངས་པ། ལོ་ཙཱ་བ་ཁ་ཤས་དཔེ་ཆ་བསྒྱུར་གྱིན་བསྒྱུར་གྱིན་ལ་ལོ་གསུམ་བཞི་ལྔ་དྲུག་འགྲོ་དུས་སོ་སོ་ན་ཚ་བྱུང་བྱས་ཨ་ནི་བསྒྱུར་མཐར་མ་ཕྱིན་པ་ཅིག་འདི་བར་དུ་གྲོངས་འགྲོ་མཁན་དེ་འདྲ་ཡོད་རེད། ལོ་ཙཱ་བ་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། འོ་དེ་འདྲའི་གི་ད་ཅིག་བར་ཆད་མ་ཡོང་ཡ་དང་གནས་སྐབས་བར་ཆད་མ་ཡོང་ཡ་དང་ཕུགས་ལ་ཡ་ཁོ་རང་གིས་བརྩམས་བཞག་རྒྱུ་གི་དེབ་དེ་ཨ་ནི་མི་མང་པོ་གི་བློ་མི་མང་པོ་གི་མི་ཚེ་ནང་ལ་གནས་སྐབས་ཀྱི་ད་ཅིག་མི་ཚེ་སྐྱིད་པོ་ཡོང་བ་མ་ཟད་ཕུགས་ལ་ཡ་སངས་རྒྱས་ཀྱི་གོ་འཕང་ལ་ཡ་འགྲོ་ཐུབ་ཡ་ཆོས་ཉམས་ལེན་བྱས་ནས་འགྲོ་ཐུབ་ཡ་གི་ཆེད་དུ་ལ་འགྱུར་ཕྱག་དེ་བྱེད་ཀྱི་ཡོད་རེད་ཅེས་གསུངས། བྱས་ཙང་འགྱུར་ཕྱག་བྱེད་པ་དེ་ལ་གནས་སྐབས་ཀྱི་དགོས་པ་དང་ཕུགས་ཀྱི་དགོས་པ་གཉིས་ཡོད་རེད་ཟེར་བ། གནས་སྐབས་ཀྱི་དགོས་པ་ག་རེ་ལབ་ན་ལོ་ཙཱ་བ་ཁོ་རང་གི་རྩོམ་འདི་གའི་དེ་མཐར་འཁྱོངས་པ་ཡོང་ཡ་དང་བར་ཆད་མ་ཡོང་ཡ་དང་། ཕུགས་ཀྱི་དགོས་པ་དེ་ལོ་ཙཱ་བ་འདི་གིས་བརྩམས་བཞག་པའི་བསྟན་བཅོས་འདི་མི་མང་པོ་གིས་ཀློག་བྱས་ཨ་ནི་མིའི་མི་ཚེ་ནང་ལ་ད་ཆོས་ཉམས་ལེན་འདི་གི་དེ་ཤེས་ནས་ཨ་ནི་ཚེ་འདི་ལ་སྐྱིད་པོ་ཡོད་པ་མ་ཟད་ཚེ་རབས་ཕྱི་མ་རྣམས་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་དེ་འདྲས་ཡོང་ཡ་ཆེད་དུ་ལ་ཨ་ནི་འགྱུར་ཕྱག་བྱས་པ་རེད་ཅེས་གསུངས་པ་རེད། ད་འགྱུར་ཕྱག་འདིའི་ཆེད་དུ་བྱས་པ་ཡིན་ན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ག་ཅི་ནས་བྱེད་དགོས་རེད་པས་ཟེར་ད་དྲི་བ་ཡོང་གི་རེད་བ། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ཏོ། བྱས་ཙང་བཤེས་སྤྲིང་གི་ནང་དོན་དེ་གཙོ་བོ་དེ་ག་རེ། ཤེས་རབ་ཀྱི་ཉམས་ལེན་བསྟན་དགོས་རེད། ང་རང་ཚོ་ནང་པའི་ཆོས་ཀྱི་ཉམས་ལེན་གང་ག་ཚུར་བསྡུས་ན་གསུམ་ནང་འདུས་པ་རེད། གཅིག་ཚུལ་ཁྲིམས་ཀྱི་ཉམས་ལེན། ང་རང་ཚོ་ཚུལ་ཁྲིམས་སྲུང་ཡས་ཀྱི་ཉམས་ལེན་ནང་ཚུད་ཡོད་རེད། གཅིག་ཏིང་ངེ་འཛིན་སྒོམ་རྒྱབ་སྟངས་ཀྱི་རིགས་སུ་གྱུར་པ་ནང་གཅིག་ཚུད་འགྲོ་གི་རེད། གཅིག་དེ་ག་རེ། ཤེས་རབ་ཀྱི་ཉམས་ལེན་ནང་ཚུད་འདུས་ཡོང་། བྱས་ཙང་འདི་ལ་བསླབ་པ་གསུམ་ཡང་མིན་ན་ག་རེ་ཟ། ལམ་བསླབ་པ་གསུམ་དང་ལུང་སྡེ་སྣོད་གསུམ་ལ་ཞིག་ཡོད་རེད། བྱས་ཙང་ལམ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་ཉམས་ལེན་འདི་ག་གཙོ་བོ་གསུངས་བསྡད་ཡ་དང་ཚུལ་ཁྲིམས་ཀྱི་ཉམས་ལེན། དཔེར་ན་ཚུལ་ཁྲིམས་ཀྱི་ཉམས་ལེན་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་གིས་ཨ་ནི་ཚུལ་ཁྲིམས་ག་རེ་ག་རེ་སྲུང་དགོས་པ་རེད། གྲྭ་པ་མ་ཡིན་པ་དེ་ཚོ་གིས་ཅིག་གི་སྡོམ་པ་ཞུ་བ་ཡིན་ན། དགེ་བསྙེན་གྱི་སྡོམ་པ་ལ་སོགས་པ་དེ་འདྲ་ཞུ་བ་ཡིན་ན་ག་རེ་ག་རེ་ཉམས་ལེན་བྱེད་དགོས་རེད། སངས་རྒྱས་ཀྱིས་ག་རེ་ག་རེ་གསུངས་ཡོད་རེད། འདིའི་ཉམས་ལེན་བསྟན་ཡས་ཀྱི་ད་དཔེ་ཆ་རེད་ཟེར་བ་དེ་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་ཆགས་འགྲོ་གི་རེད། ད་འདི་མ་ཡིན་པ་ང་རང་ཚོ་སྒོམ་རྒྱབ་སྟངས་ཀྱི་སྐོར་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་སྟངས་དང་ད་དེ་འདྲའི་རིགས་མང་པོ་ཅིག་དཔེ་ཆ་ཡོད་རེད། དེ་གའི་དེ་ཨ་ནི་ག་རེ་ལབ་ན་སྒོམ་རྒྱབ་སྟངས་ཀྱི་སྐོར་ལ་གཙོ་བོ་བྱས་ནས་གསུངས་ཡ། ཏིང་ངེ་འཛིན་གྱི་ཉམས་ལེན་ནང་ཚུད་འགྲོ་བ་རེད། ད་ཤེས་རབ་ཀྱི་ཉམས་ལེན་ད་ད་ལྟ་དེ་བཤེས་སྤྲིང་འདི་ཤེས་རབ་ཀྱི་ཉམས་ལེན་ནང་ཚུད་འདུས་ཡོང་གི་རེད། བྱས་ཙང་ཤེས་རབ་ཀྱི་ཉམས་ལེན་གཙོ་བོ་གསུངས་བསྡད་ཀྱི་ད་དཔེ་ཆ་འདི་གི་འདི་ལ་ཤེས་རབ་ཀྱི་ལྷ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་ཙང་ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་དགོས་རེད་ཅེས་གསུངས་པ། ད་ག་ནང་བཞིན་ཚུལ་ཁྲིམས་ཀྱི་བདག་པོ་དེ་ཁྲིམས་བཟོ་མཁན་དེ་ནང་པའི་གི་ཚུལ་ཁྲིམས་ཅིག་གྲྭ་པའི་གི་ཚུལ་ཁྲིམས་ཡིན་ན་འདྲ་འདུག་གྲྭ་པ་མ་ཡིན་པ་ཁྱིམ་པའི་གི་སྡོམ་པའི་གི་ཚུལ་ཁྲིམས་ཡིན་ན་དེ་གའི་དེ་བཟོ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ཆགས་ཀྱི་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་དགོས་ཀྱི་ཡོད་ཟེར་ནས་ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་པ་རེད། ད་ག་ནང་བཞིན་ད་སྒོམ་ཟེར་ཡ་ལ་ཏིང་ངེ་འཛིན་གྱི་ཉམས་ལེན་དེ་ཚང་མས་ཀྱི་བྱེད་ཡ། དེའི་ནང་དམིགས་བསལ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཏིང་ངེ་འཛིན་གྱི་བདག་པོ་བཟོ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་དགོས་ཀྱི་ཡོད་ཟེར་ནས། འོ་ད་འདི་སྔར་གྱི་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ནང་ཆོས་དེ་བོད་ལ་དར་དུས་ཙམ་པ་ལ་ཨ་ནི་ལོ་ཙཱ་བ་ཚོ་ལ་བཀའ་ཆད་བྱས་པ་རེད། བཀའ་ཆད་ལབ་ན་ཁྲིམས་བཟོས་ནས་ཁྱེད་རང་ཚོ་གི་ཨ་ནི་ཤེས་རབ་ཀྱི་ལོ་ཙཱ་བ་དེ་ཚོ་ག་རེ། ལོ་ཙཱ་བ་དེ་ཚོ་གི་འདི་བྱེད་པ་ད། བོད་པ་དེ་ཚོ་གི་ད་དཔེར་ན་ལོ་ཙཱ་བ་ཅིག་དཔེ་ཆ་བསྒྱུར་ར། དཔེ་ཆ་བསྒྱུར་དུས་བོད་པ་དེ་ཚོ་གི་ཅིག་ཀློག་འོང་དུས་ཙམ་པ་བོད་ཡིག་ནང་ཀློག་འོང་དུས་དོན་དག་འདྲ་བོ་ཅིག་ག་ལ་གང་འཚམ་གོ་གི་ཡོད་རེད་ད་ཚང་མ་ལ། ཡིན་ན་ཡང་དེའི་ནང་གི་ནང་དོན་གཙོ་བོ་ཉམས་ལེན་གཙོ་བོ་ག་རེ་བསྟན་གྱི་འདུག་ལ་དྲི་བ་བཏང་དུས་དེ་ལབ་ཤེས་ཀྱི་ཡོད་མ་རེད་བོད་པ་དེ་ཚོས། དེ་ལབ་ཤེས་ཀྱི་མེད་པ་ཡིན་ཙང་ད་ལོ་ཙཱ་བ་དེ་ཚོ་མཁས་པ་ཆེན་པོ་ཞིག་ར་རྒྱ་གར་ལ་འགྲོ་སློབ་སྦྱོང་བྱེད་གང་ག་མགོ་ཚོས་མཁན་ཅིག་མ་ཡིན་ཙང་ཨ་ནི་འདིའི་ཆེད་དུ་ལ་ད་དཔེ་ཆ་འདིའི་ནང་ཉམས་ལེན་གཙོ་བོ་འདི་བསྟན་གྱི་ཡོད་རེད་ད་ཟེར་ནས་འདི་ཤེས་པའི་ཆེད་དུ་ལ་ཨ་ནི་ཁྱེད་རང་ཚོ་འགྱུར་ཕྱག་འདི་ལ་དཔེ་ཆ་འདི་གི་ནང་ཉམས་ལེན་གཙོ་བོ་འདི་ཤེས་རབ་ཀྱི་ཆ་བསྟན་གྱི་འདུག་ན་ཨ་ནི་ཁྱེད་རང་ཚོ་གི་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་དགོས་རེད་བྲིས་དགོས་རེད་བྲིས་དགོས་རེད་ད། འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་བྲིས་དགོས་རེད། ད་ནང་བཞིན་ཚུལ་ཁྲིམས་ཀྱི་ཉམས་ལེན་གཙོ་བོ་རུ་བསྟན་གྱི་འདུག་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་དགོས་ཀྱི་ཡོད་ད། ཚུལ་ཁྲིམས་ཀྱི་བདག་པོ་དེ་སངས་རྒྱས་རེད། ད་ནང་བཞིན་ཏིང་ངེ་འཛིན་གྱི་ཉམས་ལེན་གཙོ་བོ་བསྟན་གྱི་འདུག་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་དགོས་ཡོད་ད་ཟེར་ནས་འདུག་ཟེར་ནས་བཀའ་ཕེབས་པ་ཡིན་ཙང་ད་ལོ་ཙཱ་བ་ཚོ་གིས་དེ་ནས་བཟུང་ནས་འདི་སྔོན་གྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བཀའ་མ་གསུངས་སྔོན་ལ་ཡ་ཨ་ནི་ད་ལོ་ཙཱ་བ་ཚོ་གིས་སོ་སོའི་འདོད་པ་གང་ཡོད་ག་བ་ལ་ཕྱག་འཚལ་གྱི་ཡོད་ན་འགྱུར་ཕྱག་དེ་འཚལ་བཞག་ཡོད། ད་དེ་འདི་ནས་བཟུང་ནས་ཨ་ནི་ག་རེ་བཀའ་ཆད་བྱུང་བ་ནས་བཟུང་ནས་ད་ཚང་མས་ཀྱི་ཁྲིམས་དེ་ཁུར་ནས་འདི་བྱེད་འོ་འདི་ཟེར་བ། ད་དེ་རིང་སང་ཉིན་ང་ཚོ་བཤེས་སྤྲིང་སློབ་སྦྱོང་བྱེད་མཁན་ཅིག་མ་ཡིན་ན་འགྱུར་ཕྱག་ད་ག་རང་ལ་བལྟས་བྱས་བཤེས་སྤྲིང་རྒྱུན་ནས་བལྟ་མ་མྱོང་ཡོད་པ་ཡིན་ན་ཡང་འོག་གི་བཤེས་སྤྲིང་འདི་གི་དོན་དག་འདི་ཨོ་དེ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་གསུང་སྟངས་ད་ག་རང་ལ་བལྟས་ནས་ཨོ་མི་གི་ཉམས་ལེན་གཙོ་བོ་དེ་སྤྱིར་བཏང་ནས་བཤེས་སྤྲིང་ནང་ལོགས་ལ་ཚུལ་ཁྲིམས་ཀྱི་ཉམས་ལེན་གསུང་གི་ཡོད་རེད། ཏིང་ངེ་འཛིན་གྱི་ཉམས་ལེན་གསུང་གི་ཡོད་རེད། གང་ག་གསུང་གི་ཡོད་རེད། གཙོ་བོ་དེ་ཤེས་རབ་ཀྱི་ཉམས་ལེན་བསྟན་གྱི་ཡོད་པ་དེ་ད་འདིའི་སྒང་ནས་མར་འགྲེལ་བཤད་དེ་ག་ལ་འདིའི་སྒང་ནས་གསལ་པོ་བཟོ་འདྲ་ཆགས་འགྲོ་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་འདིར་བཞག་མིན་འགྲོ། དེ་རིང་འདིར་བཞག་ཞུ། ད་ང་ཚོ་ཡང་མང་དྲགས་ཤིག་ཨ་ནི་ཡང་འདི་ཆགས་འགྲོ་རེད། ཨ་ནི་ཁྱེད་རང་ཚོ་ཚོགས་པ་ཡོད་ར་ང་རང་ཚོའི་དྲི་བ་ད་འདི་འདྲ་ཡོད་པ་ཡིན་ན་ཨ་ནི་ཚོགས་པ་ནང་ལོགས་ལ་ཡ་དྲི་བ་བཏང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ངས་འདི་རི་ཀོར་ཌིང་འདི་བྱས་རྗེས་ལ་ཨ་ནི་ཕ་གི་ཡུ་ཊུབ་ནང་བླུགས་བཞག་ཨ་ནི་ཁྱེད་རང་ཚོ་སློབ་ཚན་གང་ཟག་ཆ་ཚང་འདྲ་བོ་ཅིག་མ་གོ་བ་འདྲ་བོ་འདི་ན་དུམ་བུ་དུམ་བུ་མ་གོ་བ་འདྲ་བོ་བྱུང་ན་ཡང་རྗེས་ལ་ཡུ་ཊུབ་ནང་གཟིགས་ཆོག་ར། གཟིགས་གི་གཟིགས་གི་གནང་། འོ་འདི་བྱེད་རོགས་གྱིས་ཞུ་ཡ་ཡིན། ཆ་ཚང་མཚམས་རེ་དྲ་རྒྱ་སྐྱོ་བོ་ཡོད་པ་དང་དེ་འདྲའི་དབང་གིས་ཆ་ཚང་གོ་ཐུབ་ཀྱི་མི་འདུག་ན་ཡང་ཁོ་མགོ་ནས་གཟིགས་ཡ་ཡོད་ར། འོ་འདི་ཞུ་ཡ་ཡིན། ཁྱེད་རང་ཚོ་ད་ངས་གལ་ཆེ་ཤོས་འདི་ག་རེ་ཞུ་ཡ་ཡིན་ལབ་ན། ཁྱེད་རང་ཚོ་ཉི་མ་ཉི་མ་ལ་ག་རེ་ཤེས་སོང་འདི་མར་བྲིས་ཡས་ཀྱི་འབད་བརྩོན་གནང་རོགས་གྱིས་ཞུ་ཡ་ཡིན། མར་བྲིས་བྱས། ནང་ལས་བཟོ་འདྲ་འདི་ཡིན་ད། དེ་རིང་ཉི་མ་གཅིག་ལ་ནང་ཆོས་འཛིན་གྲྭ་འདི་ན་ག་རེ་ཤེས་སོང་འདི་མར་བྲིས་ཤོག་ཡིན་གཅིག་མིན་གཅིག་ངས་ལབ་ཡ་གོ་བརྡ་འཕྲོད་དོ། སྐད་གོ་དོ། གནང་བ་གི་ལ། གོ་དོ་གི་ལ། འོ་ད་འདི་ཉི་མ་ཉི་མ་ལ་བྲིས་ཤོག་ཨ་ནི་བྲིས་ན་ཨ་ནི་ཀླད་པ་ནང་བསྡད་ཀྱི་རེད་ལ། ཨ་ནི་བྲིས་ཡ་གི་རྩལ་དེ་ཚོ་ཡག་པོ་ཆགས་རེད། ཡི་གེ་དེ་ཚོ་ཡག་པོ་ཆགས། དག་ཆ་དེ་ཚོ་ཡག་པོ་ཆགས། ཨ་ནི་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་གཙོ་བོ་བོད་ཡིག་སྒང་ལ་བྲིས་ར། ཁྱེད་རང་ཚོ་བོད་པ་རེད། ཨ་ནི་བོད་ཡིག་སྒང་ལ་བྲིས་དགོས་ཀྱི་རེད་ཚང་མ་ལ། ད་བྱུང་ན་ད་ཕུན་སུམ་ཚོགས་པའི་ཡན་ལག་བོད་ཡིག་གཅིག་པོ་མ་ཡིན་པ་ཨིན་ཇི་སྒང་ལ་ཡང་བྲིས་ཐུབ་ན་ནང་ཆོས་སྐོར་དེ་གི་དེ་ཨིན་ཇི་ནང་ལ་རྩོམ་འདི་འདྲ་བྲིས་ཐུབ་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད། ཨིན་ཇི་ཡར་རྒྱས་འགྲོ་གི་རེད། ཡར་རྒྱས་ཞེ་པོ་འགྲོ་གི་རེད། ཚད་མཐོ་པོ་འགྲོ་གི་རེད། ཨ་ནི་མ་འོངས་པ་ལ་མི་ལ་ཅིག་སོ་སོའི་གི་ཅིག་ནང་ཆོས་སྐོར་ལ་འགྲེལ་བཤད་དེ་འདྲ་རྒྱག་ག་འགྲོ་ན་ཐོག་གི་མ་རེད། དེ་བ་དགའ་བསྡད་པའི་བཟོ་འདྲ། ཨ་ནི་ཨིན་ཇི་སྐད་རྒྱབ་སྟངས་མ་ཤེས་ནས་ཨོ་ཨོ་ཟེར་བསྡད་བསྡད་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲས་མ་ཡིན་པ་བྱས། ག་དུས་ག་རྒྱབ་དགོས་ན་དཔེ་གསལ་པོ་ཞེ་པོ་ཅིག་རྒྱབ་ཐུབ་ཡ། དོན་དག་ཏག་ཏག་རྩིས་སྤྲད་ཐུབ་ཡ། འོ་དེ་ནམ་རྒྱུན་ནས་ཁོ་ཅིག་ཚིག་འདི་བེད་སྤྱོད་ཡོད་ན་ཨིན་ཇི་གི་ཚིག་ལ་ཞུས་ན་པྲེག་ཊིས་ཡོད་རེད། ད་ཚིག་འདི་ཚིག་འདི་ལ་པྲེག་ཊིས་ཡོད་ན་རྒྱབ་ས་སླེབས་དུས་དཀའ་ངལ་ཡོད་མ་རེད། ཁོ་རྒྱབ་ཐུབ་རེད། གཞན་ང་ཚོ་འཛིན་གྲྭ་12་འདི་བ་ཐོན་ཡིན་ཟེར་བ་སློབ་གྲྭ་ཐོན་ཡིན་ཟེར་ཡ་དེ་ཨ་ནི་ཅིག་རྒྱབ་ས་སླེབས་དུས་ཙམ་པ་ལ་བྲིས་ཡ་ཨོ་ཟེར་ནས་རྒྱབ་ཡ་ལ་དཀའ་ངལ་ཞེ་པོ་འཕྲད་བསྡད་མཁན་དེ་འདྲ་ཡོང་གི་འདུག་རྒྱབ་ཐུབ་མི་འདུག་ཁྱེད་རང་ཚོ་བོད་ཨིན་ཇི་གི་རྒྱབ་སྟངས་འདི་ང་ཚོ་ཚུར་ཕྱོགས་འདི་ལ་དབུགས་སངས་མཁན་བཟོ་འདྲ་བྱེད་འདུག་ཁྱེད་རང་ཚོ་རྒྱབ་སྟངས་འདི་རྒྱབ་མ་ཐུབ་དུས་ཨ་ནི་ང་ཚོ་ཚུར་ཕྱོགས་འདི་ལ་དབུགས་སངས་མཁན་བཟོ་འདྲ་བྱེད་འདུག་ཨ་ཁ་བསམ་བསམ་འདྲ་བོ་བྱེད། ཁྱེད་ཚོ་འོ་འདི་རེད། བྱས་ཙང་ད་ནམ་རྒྱུན་ནས་དོ་སྣང་བྱེད་བྱས་ཨ་ནི་ཡང་ཁྱེད་རང་ཚོ་བོད་ནས་ཕེབས་མཁན་དེ་འདྲ་ཡོད་ན་ཡང་ཁྱེད་ཚོ་འདི་ནང་ལོགས་ལ་ཡང་ཅིག་རྒྱ་ཡིག་ཡག་པོ་ཤེས་མཁན་དེ་འདྲ་ཡོད་ན་རྒྱ་ཡིག་སྒང་ལ་བྲིས་ན་འགྲིག་རོ། འོ་འདི་རེད། ད་གང་ལྟར་བྲིས་དགོས་ད། ཨ་ནི་ཡར་རྒྱས་འགྲོ་ག་ལེ་ག་ལེ་བྲིས་ཡ། ཨ་ནི་ཅིག་རྗེས་མ་སོ་སོ་ཡི་གེ་བྲིས་དུས་ཡི་གེ་དེ་ཚོ་དུམ་བུ་ག་འདྲ་སེ་བཅད་དགོས་འདུག་པེ་ར་གྷ་རབ་ག་འདྲ་བཟོ་དགོས་འདུག་བང་ག་འདྲ་སྒྲིག་དགོས་འདུག་དེ་ཚོ་ཚང་མ་ཤེས་འགྲོ་ཅིག་བྲིས་བསྡད་ན་ཨ་ནི་ཤེས་འགྲོ། ཁྱེད་ཚོ་འོ་འདི་ཡག་པོ་ཡོང་གི་རེད་བསམ་གྱི་འདུག་འོ་འདི་རེད་ད། འདི་འདྲ་འདྲ་བོ་ཞུ་ཡ་ཡིན། གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་། ཡ་ཐུགས་རྗེ་ཆེ།